དེ་རིང་ང་ཚོ་སློབ་ཚན་དུ་མགོ་མ་ཚུགས་སྔོན་ལ་འདི་ཡིན་ད། ཁ་སང་ང་ཚོའི་ཚོགས་ཐེངས་སྔ་མའི་སྐབས་ལ་ནང་ལས་ཤིག་བསྐུར་ཡིན་པ་དྲན་གྱི་འདུག་གས། ནང་ལས་དྲན་གྱི་འདུག་ཨ། དྲན་གྱི་འདུག་རྒན་ལགས། ཨོ་ཡ། ད་དེ་ནང་ལས་དེ་འདི་རེད། ད་ལྟ་འདི་ལ་ཅི་ཟེར་ད། ང་ཚོ་ཁ་སང་ནང་ལས་དེ། འོག་གི་མིང་ཚིག་རྣམས་ཀྱི་དག་ཆ་བཅོས་ནས་ཚིག་སྦྱོར་རེ་བཟོས་ཟེར་ཁ་སང་དེ་བྲིས་ཡོད་རེད་པ་ལ། ག་པར་བཞག་ཡོད། ངེད་ཀྱི་གློག་ཀླད་ནམ་བར་ག་པར་བཞག་ཡོད། དེ་ལ་གོ་གི་འདུག་གས། གོ་གི་མཐོང་གི་འདུག་གས་ལ། ང་འདི་མཐོང་གི་འདུག་ཡིན་ནའི་ངའི་ལག་ཐོག་ཁ་པར་ནམ་བར་ག་པར་བཞག་ཡོད་རེད། ཨ་ལ་ལ་ལ། ཁྱོད་ཁ་སང་ང་ལ་དེ་ཝ་ཚ་པ་ནང་བླུགས་ལབ་དེ་རེད་པ། ལའོ། འདི་ག་པར་བཞག་ཡོད། དེ་ངེད་ཀྱི་ཁོང་ཚོ་ཕ་གི་རྒན་ལ་འབྲེལ་བ་བྱས་ཡིན་ད། ཨ་ནི་ངས་ཁྱོད་རང་རྒན་ལ་འབྲེལ་བ་བྱས་ཀྱི་རེད་སོང་། ང་ཚོ་ཕ་གི་ལ་ཡ་འདི་ཐོག་ལས་ཀ་བྱེད་མཁན་རྒན་ལགས་ཅིག་རེད། ངས་ཁོ་ལ་རྒན་ལ་འབྲེལ་བ་བྱས་ཡིན་པ། ཁྱོད་ལ་ཚིག་ཁས་ལབ་མ་སོང་བས། ཨ་ནི་འདི་ལ་ག་ཚོད་མ་མ་སོང་། གན་མ་ངས་ཡང་བསྐྱར་ཅིག་ལབ། ཁ་སང་ངས་ལབ་ཡོད་ན་ཁོང་ཚོ་ལ་ཁྱོད་རང་གི་མིང་དང་ཆ་ཚང་ཕར་སྤྲད་བྱས་ཝ་ཚ་པ་ནང་ཚོགས་པ་དེ་རུ་ནས་རང་བླུགས་མི་འདུག་བླུགས་རོགས་བྱེད་ཟེར་ངས་ལབ་བཞག་ཡོད། ཞུས་བཞག་ཡོད་ལ། ང་འདི་ཁོ་ཚོ་ཚ་ནང་ལ་བཞག་ཡིན། ཡ་ངས་ཡང་བསྐྱར་ཞུ་དགོས། ཡ་ཡ་ཡ། ད་ད་ལྟ་འདི་མཐོང་གི་འདུག་བ། འདི་མཐོང་གི་འདུག་བས། མཐོང་གི་འདུག་མཐོང་གི་འདུག་ཡ་ཡ། བསྟན་འཛིན་ལ་མཐོང་གི་འདུག་བ། མཐོང་གི་འདུག་ཡ་ད་ཁ་སང་ང་ཚོ་གི་ནང་ལས་ག་རེ་བསྐུར་རེད་ཟེར་ལབ་ན། འདི་འོག་གི་གཅིག་གཉིས། གསུམ། བཞི། ད་འདི་ཚོ་ག་རེ་ཟེར་དགོས་རེད་འདི། ནང་ལས་བསྐུར་བྱས་འདི་ཚོ་བཞི་ཀ་ང་ཚོ་ཁ་སང་སློབ་ཚན་ནང་འགྲོ་ཚར་ཡོད་རེད། ཨ་ནི་འདིའི་ནང་ལོགས་ལ་ངེད་ཀྱི་དག་ཆ་ནོར་བཅོས་བྲིས་བཞག་ཡོད་རེད། ཁྱོད་རང་ཚོ་གི་དག་ཆ་ནོར་བཅོས་དང་པོ་དག་ཆ་ནོར་བཅོས་བྱས་ཏེ་ངོས་འཛིན་བྱེད་དགོས་རེད། དེའི་རྗེས་ལ་ཁྱོད་རང་ཚོ་གི་ཨ་ལས་འདི་ནང་ལ་འདི་ནོར་བཞག་འདི་ནང་འདི་ནོར་བཞག་ཟེར་ངོས་འཛིན་བྱས་ཚར་ན། རྗེས་ལ་ང་ཚོ་གི་ཚིག་གྲུབ་རེ་བཟོ་རེད། ཚིག་གྲུབ་ཟེར་ན་དབྱིན་ཇི་ནང་སེན་ཊེན་སི་ཟེར་གི་རེད་བ། འོ་བོད་ཡིག་ནང་ལ་བརྗོད་པ་ཟེར་ལབ་ན་རེད། དེ་འདྲའི་ཐུང་ཐུང་རེ་བཟོ་རེད། ད་ལས་ཀ་གཉིས་ཡོད་རེད། དང་པོ་དེ་ག་རེ་བྱེད་རེད། འདི་ནང་དག་ཆ་དེ་ནོར་བཅོས་བྱས། དེའི་རྗེས་ལ་ཁྱོད་རང་གིས་འདི་ཚོ་རེ་རེ་རེ་བེད་སྤྱོད་བཏང་བྱས། ཚིག་གྲུབ་རེ་རེ་བཟོ་ཡ་རེད། ཧ་གོ་སོང་བས། ལགས་སེ། ད་དཔེར་ན་ང་ཚོ་འདི་གཟིགས་དང་འདི། འཚམས་འདྲི་ཟེར་གྱི་འདུག་ངས་ཁ་སང་འདི་འདྲས་བྲིས་ཡོད་རེད། ད་ང་ཚོ་དངོས་གནས་དག་ཆ་ནོར་བཅོས་བྱེད་པའི་སྐབས་འདི་བྲིས་དགོས་རེད། ཨའོ་ཚ་མ་སང་ཚམ་ཨང་དར་དང་འདྲ་གུས་འདྲི་བྱས་སོང་བ། ད་འདི་གཟིགས་དང་འདི་འདི་གཉིས་དཔེ་འདྲ་བོ་ཡོད་རེད། ཁྱོད་ཚོ་སྐད་བཀའ་བ། འདི་མའོ་ཚ་མ་སང་ཚམ་ཟེར་བཞིན་འདུག་ཨ། འདི་གི་མཚམས་འདི་གཉིས་སྔོན་འཇུག་གཅིག་མ་རེད་གཅིག་ག་རེད། རེད་བ། རེད་མི་འདུག་འདི་གཉིས། འདི་གི་མ་བྲིས་པ་ཡིན་ན་མཚམས་ཟེར་ན་མཐའ་མཚམས། ཨ་ནི་ད་དཔེར་ན་ང་ཚོ་རྒྱལ་ཁབ་གཉིས་ཡིན་ན་རྒྱལ་ཁབ་གཉིས་ཀྱི་ས་མཚམས་ཟེར་གི་མི་འདུག་བས། དེ་དབྱིན་ཇི་ལ་བོར་ཌར་ཟེར་གི་འདུག་དེ་རེད། མཚམས་དེ་རེད། ཤེས་སོང་བ། ད་ད་ལྟ་དེ་ཨའོ་ཚ་མ་སང་ཚམ་ཟེར་བྲིས་ན་ག་སྔོན་འཇུག་བྲིས་ན་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་གི་འཚམས་འདྲི་ཞུ་ཟེར། འོ་དེ་མཚམས་རེད། གོ་སོང་བས། ལགས་སེ། དེ་སྔོན་འཇུག་བྲིས་པ་ཡིན་ན་ང་ཚོ་གི་མཚམས་ཟེར། ད་ཁྱོད་རང་གི་སྐད་ཆ་རྟག་པར་ངར་སྙད་ཚ་དེ་ད་ཁྱོད་རང་གི་སྐད་ཆ་གང་བཤད་པ་དེ་མཚམས་ཤིག་དགོས་རེད་ད་ཟེར་གྱི་མི་འདུག་དབྱིན་ཇི་ནང་ལི་མིཊ་ཟེར་དེ་རེད། འོ་དེ་འདི་མཚམས་དེ་རེད། མ་ཚ་མ་སང་ཚམ། ཧ་གོ་སོང་བས། ལགས་སེ། ད་ནང་བཞིན་ང་ཚོ་འཛིན་གྲྭ་ནང་བསྡད་པའི་སྐབས་ལ་ཡ་ཅོག་ཙེ་ཆུང་ཆུང་ཞིག་མ་གཏོགས་མེད་པ་ཡིན་ན་སྤུ་གུ་གཉིས་མཉམ་བསྡད་པའི་སྐབས་ལ་སྤུ་གུ་གཅིག་ཧམ་པ་ཚ་དེ་ཚོ་མི་གཉིས་བསྡད་ས་དེ་གཅིག་བཟུང་བསྡད་མཁན་དེ་འདྲ་ཡོད་རེད་བ། དེ་ལབ་པའི་སྐབས་ལ་ད་ང་རང་གཉིས་ཀྱི་ཅོག་ཙེ་མཉམ་དུ་མཉམ་སྤྱོད་བྱེད་དགོས་རེད་ད། མཉམ་དུ་བེད་སྤྱོད་གཏང་དགོས་རེད། ང་རང་གཉིས་མཚམས་དེ་འདི་ཡིན་ད་ཟེར་ཡ་ཐིག་འཐེན་ཡ་ཚོ་རང་འདྲ་བྱེད་ཀྱི་རེད་བ། འདི་གི་མཚམས་ཟེར་དེ་འདི་རེད། མའོ་ཚ་མ་སང་ཚམ། ཧ་གོ་སོང་བ། ད་འཚམས་འདྲི་གི་མཚམས་དེ་ད་ག་སྔོན་འཇུག་ཡོད་རེད། འོ་འདི་རིགས་སྦྱངས་ན་ནི་སྦྱང་ལས་སླ་པོ་དཔེ་ཡོད་རེད། ད་འཚམས་འདྲི་ཨའོ་བར་དང་འདྲ་གུས་འདྲི་ཟེར་སྤྱིར་བཏང་ནས་བྲིས་པའི་ཡི་གེ་འབྲི་བ་ཟེར་དུས་འདི་གི་དག་ཆ་དེ་རེད་འདུག་སྟེ། ད་ང་ཚོ་གི་ཨའོ་དར་དང་འདྲ་གུས་འདྲི་ཨའོ་ཚ་མ་སང་ཚམ་ཨང་དར་དང་འདྲ་གུས་འདྲི་བྲིས་ན་ད་འདི་གི་དག་ཆ་ནོར་བཅོས་ཏག་ཏག་བྱས་ཚར། ངས་ཁ་སང་རྐང་བཙུགས་ནས་གཉིས་ཀ་ནོར་བཅོས་བྲིས་འདུག་བ་དེ། ཧ་གོ་སོང་བས། ཁྱོད་ཚོ་མགོ་ཚོས་ཀྱི་འདུག་གས། སྐར་མ་གཅིག་དེ། ཁྱོད་ཚོ་མགོ་ཚོས་ཀྱི་འདུག་གས། བསྟན་འཛིན་དོན་གྲུབ་གོ་གི་འདུག་བ། བསྟན་འཛིན་བསྟན་འཛིན་དོན་གྲུབ་གོ་གི་འདུག་གས། གོ་གི་འདུག་ཡ་ཡ། དེ་ནས་གཞན་པ་སུ་འདུག་ཨོ་ད་དེ་རིང་ཡང་ང་ཚོ་ཀུན་དགའ་ལེགས་བཤད། རྒྱ་ལོ་དེ་ཡང་ཁོ་རང་སྤུན་ཀྱག་གི་པར་དེ་བཞག་བཞག་འདུག་ད་དེ་དེ་ཡ། ཁྱོད་ཚོ་ཡ་གོ་གི་འདུག་འདྲི་ཤག་ད་འདི་ད་འཚམས་འདྲི་ཞིག་ད་ང་ཚོ་དང་པོ་ལས་ཀ་ག་རེ་བྱེད་རེད། དག་ཆ་ནོར་བཅོས་ཚར་བ་འདི་རེད། ཧ་གོ་སོང་བས། ལགས་སེ། དག་ཆ་ནོར་བཅོས་བྱས་ཚར་ད། ད་འདི་གི་བརྗོད་པ་ཟེར་ན་སེན་ཊེན་སི་བཟོ་ཡ་རེད། ཧ་གོ་སོང་བ། བརྗོད་པ་གོ་ཚིག་གྲུབ་ཟེར་ལབ་ན་འགྲིག་གི་རེད། དཔེར་ན་ངས་གི་དེ་ཟེར་ཡ། ངས་ནམ་རྒྱུན་ཕ་མ། ཁ་ས་ཕ་མ་ལགས་མ་རེད་ད། ཕ་མ་ལགས་ཟེར་ལབ་ར། སྐར་མ་གཅིག་དེ་ཨ། འོ་འདི་རེད། ངས་ནམ་རྒྱུན་ཕ་མ་ལ་འཚམས་འདྲི་ཞུ་ཡི་ཡོད་ཟེར་བ་དེ་འདྲ་འདྲ་བ་ཞིག་རེད་དེ། དངོས་གནས་བྱས་ན་ད་འདི་གཟིགས་དང་ང་ཚོ་ཁ་སྐད་ནང་ལོགས་ལ་འཚམས་འདྲི་ཞུ་གི་ཡོད་ཟེར་ག་གུ་གི་ལབ་དགོས་རེད། ཡིན་ན་ང་ཚོ་བརྡ་སྤྲོད་ནང་ལོགས་ལ་རྣམ་དབྱེ་དྲུག་པའི་གི་ཕྲད་བརྒྱབ་པའི་སྐབས་ལ་འ་དང་མཐའ་མེད་འི་དང་ཡི་ཟེར་ལབ་པའི་སྐབས་ཀྱི་རྗེས་འཇུག་མེད་པ་སོང་ཙང་ཡ་གུ་གི་ཡི་བྲིས་དགོས་རེད་ཤེས་སོང་བ་དེ་རེད། ང་ཚོ་ཁ་སྐད་ནང་ལོགས་ལ་ཞུ་གི་ཡོད་ཟེར་ག་གུ་གི་སྒྲ་ཐོན་དགོས་རེད་གོ་སོང་བས། ད་མདོར་ན་ཁྱེད་རང་ཚོ་གི་འདི་ནང་ལོགས་ལ་དང་པོ་དེ་དག་ཆ་ནོར་འཁྱོག་དེ་ག་བ་རེད་དེ་ངོས་འཛིན་བྱས། ཨ་ནི་དེའི་རྗེས་ལ་དག་ཆ་ནོར་འཁྱོག་བྱས་ཚར་བའི་རྗེས་ལ་ཚིག་གྲུབ་རེ་བཟོ་ཡ་རེད་གོ་སོང་བ་འདི་རེད། ད་ངས་ད་ལྟ་འདི་བཟོ་འདུག་བ། ངས་ནམ་རྒྱུན་ཕ་མ་ལ་འཚམས་འདྲི་ཞུ་གི་ཡོད་ཟེར་བ་འོ་འདི་རེད། དཔེར་ན་ང་ཚོ་ཐ་ན་ཞོགས་ཀས་སྔ་པོ་ལངས་པའི་སྐབས་ལ་ཨ་ནི་པཱ་ལགས་ཞོགས་པ་བདེ་ལེགས། ཨ་མ་ལགས་ཞོགས་པ་བདེ་ལེགས་ཟེར་བཟོ་ན་དེ་འཚམས་འདྲི་རེད་གོ་སོང་བས། ལགས་སེ། ཨ་ནི་ད་ནུ་ཅེ་ཁྱོད་ཚོ་ཡར་སློབ་གྲྭ་ཕར་ཕྱིན་རྗེས་དགོང་དག་ཆུ་ཚོད་4་པ་དུ་བ་ཚིག་སླེབས་པའི་སྐབས་ལ་ནི་ཨ་མ་ལགས་དགོང་དྲོ་བདེ་ལེགས། པཱ་ལགས་དགོང་དྲོ་བདེ་ལེགས་ཟེར་དེ་ཚོ་འཚམས་འདྲི་རེད་གོ་སོང་བས། འོ་འདི་རེད། ད་འདི་ཡིན་ད་འདི་ནང་ལོགས་ལ་འདི་གཟིགས་ད། ཁྱོད་ཀྱི་མཚན་ནི་གང་ཡིན་ཟེར་གྱི་མི་འདུག་ངས་འདིར་རྐང་ཚོ་རེ་མ་འོངས་ཚ་ན་རུ་མཚོ་ན་མཚོན་བྲིས་ཤག་རེད། མཚོན་ཆ་ཟེར་ལབ་པའི་སྐབས་ཀྱི་ད་ལྟ་ང་ཚོ་གི་གྲི་ཡི་སྟ་རེ་མེ་མདའ་ལ་སོགས་པ་དེ་ཚོ་ལ་མཚོན་ཟེར་ལབ་དགོས་རེད་བ། ད་ང་ཚོ་མི་གི་མིང་ཅིག་རེད་བ་འདི་ལ་མཚན་ཟེར་ལབ་རེད། མ་འོངས་ཚ་ན་མཚན་འདི་རེད་དེ། འོ་ཚོད་སོ་བ། མ་འོངས་ཚ་ན་མཚན། ཁྱོད་རང་གི་མཚན་ལ་ག་རེ་ཞུ་དགོས་རེད་ཟེར་མཚན། འདི་མཚོན་རེད་མཚོན་ཆ། འདི་ལ་ན་རོ་འདུག་བ། འོ་འདི་ལ་ན་རོ་ཡོད་མ་རེད་དེ། ན་རོ་འདི་གི་སྒྲ་གདངས་ལ་འདི་འདྲའི་ཁྱད་པར་བཟོ་ཤེས་རེད། འདི་ལ་མཚན་བྱས་འདི་ལ་མཚོན། དེ་ན་རོ་གི་ཤུགས་རྐྱེན་དབང་གིས་སྒྲ་དཔེ་འགྱུར་བ་ལོགས་ཀ་རེད་འདུག་བ། སྒྲ་གདངས་དཔེ་ལོགས་ཀ་རེད་དེ་རེད། མཚན་བྱས་མཚོན་རེད་འདུག་བ། འོ་འདི་ནང་ལ་ང་ཚོ་ག་རེ་ལབ་ཟེར་ན་མ་འོངས་ཚ་ན་མཚན། མཚན་ཟེར་ན་ཁ་སང་སྔས་མ་ཞུ་བ་ནང་བཞིན་མིང་ཟེར་དེ་གི་ཞེ་ས་རེད་མཚན། རྒྱལ་བ་རིན་པོ་ཆེ་གི་མཚན་ལ་ག་རེ་ཞུ་གི་རེད་ཟེར་བཟོ་འདྲ་བ་ཞིག་ང་རང་གི་མིང་ལ་ཟེར་དེ་ལབ་དགོས་རེད་བ། འོ་འདི་མཚན་ཟེར་དེ་མིང་གི་ཞེ་ས་རེད་གོ་སོང་བ། ད་འདི་རེད་ད། ཁྱོད་ཀྱི་མཚོན་གང་ཡིན་ནོ་ཟེར་འདི་མཚོན་མ་རེད་མཚན་ཟེར་ལབ་དགོས་རེད་བ། དེ་འདྲ་སོང་ཙང་འདི་ནང་ག་རེ་ནོར་རེད་ཟེར་ལབ་པ་ཡིན་ན། འདི་ན་རོ་དེ་ཕར་བཟོས་རེད། གོ་སོང་བས། ཧ་གོ་སོང་བས། ད་ང་ཚོ་ག་རེ་བྱས་རེད། ན་རོ་དེ་ཕར་བཟོས་བྱས་ད་བྲིས་ཚར་ཏེ། ཁྱོད་ཀྱི་མཚན་གང་ཡིན་ནོ། ཁྱོད་རང་གི་མིང་ག་རེ་རེད་ཟེར་ཏེ་འོ་དེ་རེད། གོ་སོང་བ། ད་ང་ཚོ་འདི་ནོར་འཁྱོག་འདི་ངོས་འཛིན་བྱས་ཚར་རེད། ད་ན་རོ་དེ་ཕར་བཟོས་བྲིས་ཚར་རེད། ད་འདི་ཡོད་དེ། ཚིག་གྲུབ་བཟོ་བསམ་པ། ངས་ཁོང་ལ་ཁྱོད་ཀྱི་མཚན་ལ་གང་ཡིན་ནམ་ཞེས་བཀའ་འདྲི་ཞུས་པ་ཡིན། བཀའ་འདྲི་ཟེར་ལབ་སྐད་ཆ་དྲིས་པ། སྐད་ཆ་དྲིས་པའི་ཞེ་ས་ལ་བཀའ་འདྲི་ཞུས་པ་ཟེར་ལབ་གོ་སོང་བ། ཨ་ནི་འདི་ནང་ག་ལབ་རེད། ངས་ཀྱིས་ཨ་ནི་ཁོ་ལ་ཁྱོད་རང་གི་མིང་ལ་ག་རེ་རེད་ཟེར་ལབ་ནས་ཨ་ནི་སྐད་ཆ་དྲིས་པ་ཡིན་གོ་སོང་བ། ལགས་སེ། ཨོ་ད་འདི་ཚིག་གྲུབ་ད་ག་རང་འདི་བྲིས་ཚར། གསུངས་དང་གསུངས་དང་། ཚིག་གྲུབ་འདི་ཚོ་ར་གཅིག་པ་གཅིག་རྐྱང་ཆགས་ཡོད་རེད། གཅིག་པ་གཅིག་པ་དགོས་མ་རེད་དགོས་མ་རེད་ད། གཅིག་པ་དགོས་མ་རེད། ད་ལྟ་ངས་འདི་དཔེ་མཚོན་བྲིས་ཀྱི་འདུག་ཨ། ཁྱོད་རང་ཚོ་གིས་གཞན་པ་ག་རེ་ལབ་ན་འགྲིག་གི་རེད་གོ་སོང་བ། ད་ཁྱོད་རང་ཚོ་གི་འདི་པ་ཡིན་ན། བཀྲ་ཤིས་ཀྱིས་ཨ་ནི་རྒན་ལགས་ལ་འཚམས་འདྲི་ཞུ་གི་འདུག་ཟེར་སོང་ན་བྲིས་ཤག་འགྲིག་གི་རེད་དེ། འདི་གི་ཚིག་གྲུབ་བཟོ་བའི་སྐབས་ལ་འདི་གི་ཐ་སྙད་བཞིན་དུ་འདི་ཁྱོད་རང་ཚོ་གིས་བེད་སྤྱོད་བྱས་པ་ནི་འགྲིག་གི་རེད། ད་ག་འདྲའི་བེད་སྤྱོད་བྱས་ན་འགྲིག་གི་རེད་གོ་སོང་བས། ལགས་སེ། ཁྱོད་རང་ཚོ་ཡང་མེད་ན་ང་ཞོགས་ཀས་ཡར་ལངས་པའི་སྐབས་ལ་ངས་ཕ་མ་ལ་འཚམས་འདྲི་ཞུ་གི་མེད་ལབ་བྱས་ན་འགྲིག་གི་རེད། ད་དེ་ནང་ལ་འཚམས་འདྲི་ཟེར་དེ་སླེབས་བསྡད་ཡོད་རེད། ཐ་སྙད་བེད་སྤྱོད་བྱེད་སྟངས་ཤེས་ན་འགྲིག་གི་རེད་གོ་སོང་བས། ཡང་སྤུ་གུ་ཁ་ཤས་ཡང་ཅིག་འཚམས་འདྲི་ཞུ་ཡ་དགའ་བོ་མེད་མཁན་དེ་འདྲ་ཡིན་སྲིད་ཀྱི་རེད། ང་ནམ་རྒྱུན་འཚམས་འདྲི་ཞུ་ཡ་ལ་དགའ་བོ་མེད་ལབ་བྱས་ན་འགྲིག་གི་རེད། ཁོ་ཚིག་གྲུབ་ཆགས་ཚར་གོ་སོང་བས། ཨོ་ཟེར། ཡིན་གཅིག་མིན་གཅིག་ངས་འདི་གང་བྲིས་པ་ནང་བཞིན་ཁྱོད་རང་ཚོ་དགོས་མ་རེད་ད། ཧ་གོ་སོང་བ། ལགས་སེ། ད་ངས་ཁོང་ལ་ཁྱོད་ཀྱི་མཚན་ལ་གང་ཡིན་ནམ་ཞེས་བཀའ་འདྲི་ཞུས་པ་ཡིན། བཀའ་འདྲི་ཞུས་པ་ཟེར་སྐད་ཆ་དྲིས་པ། ངས་ཁོ་ལ་ཁྱོད་རང་གི་མིང་ག་རེ་རེད་ཟེར་ནས་སྐད་ཆ་དྲིས་པ་ཡིན། འགྲིག་སོང་བ། ཚིག་གྲུབ་དེ་རེད། ད་ང་ཚོ་འདི་ཟེར་ནས་གསུམ་པ་དེ་ག་ལེར་བཞུགས། ད་ག་ལེར་འབྲི་བསྡད་ཡོད་རེད་ད། བཞུགས་ཟེར་ཏེ་ཞ་ཞུ་ཞུ་ག་སུ་བཞུགས་ཟེར་ཏེ་དང་། ད་འདི་ནང་ང་ཚོ་ཕ་གི་ནང་བཞུགས་ཟེར་བཞིན་འདུག་བཞུགས་ཟེར་ན་བསྡད་པའི་ཞེ་ས་རེད་བ། དེ་དེ་ཙམ་པ་ནི་འདི་ལབ་སྟེ་བ་སྔོན་འཇུག་རྒྱབ་ཡོད་རེད་དེ། ངས་འདི་བྲིས་འདུག་བ། འདུག་ཨོ། འདི་ང་ཚོ་བྲིས་བསྡད་ཡོད་རེད་ད། འདི་འདྲ་བྲིས་དགོས་རེད་ད། བཞུགས་ཟེར་ཏེ་དཔེར་ན་ང་ཚོ་གི་ནང་ལ་ད་ལྟ་ཨ་མ་ལགས་བཞུགས་ཡོད་རེད་ཟེར་ཏེ་འདི་བའོ་ཞ་ཞུ་ཞུ་ག་སུ་བཞུགས་འདི་རེད་གོ་སོང་ཡ། ད་ལྟ་ཁྱོད་རང་ནང་ལ་ཕེབས་དང་། པཱ་ལགས་ནང་ལ་བཞུགས་ཡོད་རེད་ཟེར་ལབ་དེ་འདིར་དེ་གའོ་ཞ་ཞུ་ཞུ་ག་སུ་བཞུགས། ད་ནང་བཞིན་གྱི་དེང་སང་རྒྱལ་བ་རིན་པོ་ཆེ་རྡ་རམ་ས་ལ་བཞུགས་ཡོད་རེད་ཟེར་དེ་འོ་འདིར་དེ་ཧ་གོ་སོང་བ། བསྡད་པའི་གི་ཞེ་ས་རེད། ག་ལེར་བཞུགས་ཟེར་ལབ། རྗེས་མ་ཡང་བསྐྱར་མཇལ་ཡོང་ཟེར། ཨ་ནི་ག་ལེར་བཞུགས། ག་ལེར་བཞུགས་ལབ་ན་འགྲོ་མཁན་འདི་གི་བསྡད་མཁན་འདི་ལ་ལབ་དགོས་རེད་བ། ཁ་སང་ང་ཚོ་གཉིས་དབྱེ་བ། ག་ལེར་ཕེབས་ལབ་གཅིག་བྱས། ག་ལེར་བཞུགས་ལབ་གཉིས་ཡོད་རེད་བ། ད་དབྱིན་ཇི་ནང་ང་ཚོ་བཱའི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 ་ཟེར་དེ་རེད། དེ་ལབ་མ་དགོས་པ་བྱས་བྱས་ག་ལེར་བཞུགས་ཟེར་ད་ག་ལེར་ཕེབས་ཟེར་དེ་འདི་གཉིས་བེད་སྤྱོད་བྱས་ཏེ་ཁ་སང་ང་ཚོ་སྦྱངས་ཚར་བ། ཨོ་དེ་རེད། ད་ ཨོ་ད་འདི་རེད། འདི་ཟེར་ད། བའོ་ཞ་ཞུ་ཞུ་ག། བའོ་ཞ་ཞུ་ཞུ་ག་ས་བཞུགས་ཟེར་ལ། དཔེར་ན། ད་ངས་འདི་ཁྱོད་རང་ཚོ་གསལ་པོ་ཞིག་སྟོན་བཞག་པ་དེ་ཚོ་ང་ཚོ་ཡི་གེ་འབྲི་མཁན་མང་པོ་ཞིག་གིས་འདི་ནོར་འདུག་རེད་དེ། འའོ་ཛ་ཞ་ཞུ་འཛུ་ལ་འཛུལ་འཛུལ་ཞུགས་ཟེར་བཞིན་འདུག་ཨ། འཛུལ་ཞུགས་ཟེར་ལ་དབྱིན་ཇི་ནང་པར་ཊི་སི་པེ་ཊི་ཟེར་དེ་རེད། དཔེར་ན་མཛད་སྒོ་དང་ཚོགས་འདུ་འདྲ་བོ་ཟབ་སྦྱོང་དེ་འདྲའི་ལ་འཛུལ་ཞུགས་བྱེད་པའི་སྐབས་ལ་འདི་ལབ་རེད་དེ། འཛུལ་ཞུགས་ཟེར་ལབ་གོ་སོང་བ། ཞ་ཞ་ཞུ་ཞུ་ག་ས་ཞུགས། དཔེར་ན་ང་ཚོ་ང་2022ལ་སློབ་གྲྭ་ལ་ཞུགས་པ་ཡིན་ཟེར་བཞིན་འདུག་བ། འོ་དེ་ལ་ཞ་ཞ་ཞུ་ཞུ་ག་ས་ཞུགས་རེད། ཕ་སྔོན་འཇུག་ཡོད་མ་རེད་ད། དེང་སང་མང་པོ་ཞིག་གིས་ནི་ནོར་ནས་གཞུང་འབྲེལ་ཡིག་ཆ་དེ་ཚོ་ནང་ལོགས་ལ་འདུག་སེ་བྲིས་ཡོང་གི་འདུག་བ། འདི་འཛུལ་ཞུགས་ལ་ནི་བ་སྔོན་འཇུག་བྲིས་གོ་སོང་བ། འདི་འདྲའི་བྲིས་འདི་ནོར་ས་རེད། གོ་སོང་བ། འདི་བ་སྔོན་འཇུག་བྲིས་ན་ནི་ནོར་འགྲོ་གི་ཡོད་རེད། ག་རེ་བྱས་རེད་ཟེར་ལབ་ན། བའོ་ཞ་ཞུ་ཞུ་ག་ས་བཞུགས་ཟེར་བསྡད་པའི་གི་དོན་དག་རེད་བ་ཡ། ད་ང་ཚོ་འཛུལ་ཞུགས་གང་སློབ་གྲྭ་ལ་ཞུགས་པ་ཡིན་ཟེར་དེ་ལ་བ་སྔོན་འཇུག་ཡོད་མ་རེད། ཞ་ཞ་ཞུ་ཞུ་ག་ས་བཞུགས་རེད། ཧ་གོ་སོང་བས། བྱས་ཙང་ནི་འཛུལ་ཞུགས་ཟེར་དེ་འདི་རེད། ད་ང་ཚོ་འདི་ལ་ཟབ་སྦྱོང་གོ་ནི། དྲ་ཐོག་ལ་འཛིན་གྲྭ་ཞིག་གོ་སྒྲིག་བྱེད་ཀྱི་ཡིན། དེ་ནང་ལ་འཛུལ་ཞུགས་བྱེད་མཁན་ཡོད་པ་ནི་ཟེར་འདི་འབྲི་དགོས་ཏེ། འཛུལ་ཞུགས་ཟེར་མི་འདུག་བ་སྔོན་འཇུག་བྲིས་ཡ་ཡོད་མ་རེད། ནོར་འགྲོ་གོ་སོང་བས། འོ་དེ་རེད། ད་ང་ཚོ་གཞུང་འབྲེལ་ཡིག་ཆ་དེ་འདྲའི་ནང་ལ་བ་སྔོན་འཇུག་བྲིས་བཏང་ཡོང་འདུག་བ། དེ་ནོར་འགྲོ་གོ། འོ་ད་ད་ལྟ་ང་ཚོ་འདི་ལ་ག་རེ་དགོས་ཟེར་ན་ག་ལེར་བཞུགས་ཟེར་དེ་བ་སྔོན་འཇུག་དགོས་གོ་སོང་བས། འོ་འདི་བྱས། ད་ང་ཚོ་ཚིག་གྲུབ་བཟོ་བའི་སྐབས་ལ་ལབ་པ་རེད། ག་ལེར་བཞུགས། རྗེས་མ་ཡང་བསྐྱར་མཇལ་ཡོང་ཟེར། ཡང་བསྐྱར་འདི་ལ་ཟེར་བ། འོ་ཡང་བསྐྱར་ཟེར། མཇལ་ཡོང་ཟེར་བ་དེ་བྱས། མཇལ་ཟེར་ན་ཁ་སང་སྔོན་མ་ཞུས་ཡིན་པ་ཞེ་ས་རེད། འདི་ང་ཚོ་སྐབས་འགའ་རེ་ཐུག་འཕྲད། ང་ཚོ་གྲོགས་པོ་ཡིན་ན་ཨོ་ད་ག་ལེར་ཕེབས་ཨ། རྗེས་ལ་ཐུག་ཡོང་ཟེར་ལབ་རེད་བ། འོ་དེ་ཐུག་པ་ཟེར་དེ་ཞེ་ས་འདྲ་བོ་ཆགས་འགྲོ། འདི་རང་མཇལ་ཟེར་ལབ་ན། ཡང་སྐབས་འགའ་རེ་འདི་མཇལ་ཟེར་དེ་མཐོང་བ་ཟེར་འདུག་དེ་གི་ཞེ་ས་རེད། ད་དེ་རིང་ཁྱོད་རང་རྡ་རམ་ས་ལ་དུ་བ་ཞིག་ལ་ཅིག་ཞོར་ལ་ཕྱིན་པ་ཡིན་ན། ཨོ་དེ་རིང་སྐལ་བ་བཟང་ལ་ངས་དེ་རིང་རྒྱལ་བ་རིན་པོ་ཆེ་མཇལ་སོང་ཟེར་བཞིན་འདུག་ཨ། ཨོ་དེ་གི་མཇལ་དེ་ཞེ་ས་རེད། ད་ཟེར་ཕལ་སྐད་འདྲ་བོ་ཡིན་པ་ན། དེ་རིང་ངས་རེ་བ་ཅིག་བྱས་མེད། བཀྲ་ཤིས་ང་ཐུག་སོང་ད་ཟེར་ལོ་ར། ང་བཀྲ་ཤིས་ཐུག་སོང་ཟེར། ཨོ་དེ་འདྲས་བཀྲ་ཤིས་མཐོང་སོང་ཟེར་སོང་། མཐོང་བ་མཐོང་བ་ཟེར་ལོ་ར། གོ་སོང་བས། ཨོ་དེ་དེ་ཞེ་ས་ཆགས་འགྲོ། མཇལ་ཟེར་དེ། ད་ག་མ་ཅིག་ཞུ་ཡ། ད་དེ་གོ་དེ་ཡིན་ད། ད་དེ་བྲིས་སོང་བས། དེ་བ་སྔོན་འཇུག་བྲིས་འོར་ད་དེ་ལ། ད་ངས་དེ་བྲིས་སོང་། ད་དེ་ག་ལེར་ཕེབས་ཟེར་ལ་དེ། འདི་ལ་ཕེབས་རེད། ཕེབས་ཟེར་ལབ་ན་འགྲོ་བའི་དོན་དག་རེད་བ། འདི་ཟེར་ད་འདིར་ངས་ག་རྐང་ཚུགས་ནས་རྗེས་འཇུག་བྲིས་བཞིན་འདུག་བ། ནམ་རྒྱུན་ང་ཚོ་གི་འགྲོ་བའི་གི་ཞེ་ས་ལ་ཕེབས་ཟེར་དེ། ད་པཱ་ལགས་ཨ་མ་ལགས་ད་ཕེབས་འགྲོ་འདུག་ཟེར་སོང་འགྲོ་བྱུང་ན། བླ་མ་ནི་བླ་མ་ཕེབས་འགྲོ་འདུག་ཟེར་སོང་འགྲོ། རྒན་ལགས་ཕེབས་འགྲོ་འདུག་ཟེར་དེ་ཕེབས་དེ་ཕ་ནི་ཕེབས་བ་ས་ཕེབས་རེད་དེ། བ་རྗེས་འཇུག་རེད། གོ་སོང་བས། ལགས་སེ། ཨོ་འདི་བ་དེ་རྗེས་འཇུག་བྲིས་རེད། ཁྱོད་རང་ཚོ་གི་འདི་སྒང་གི་ག་དེ་ཕར་བསུས་ཀྱི་ག་གི་ཚབ་ལ་བ་བྲིས་ན་ནི་ད་བཟོ་བཅོས་བཏང་ཚར་རེད། ག་ལེར་ཕེབས་ཟེར་ཏེ། ཨོ་ཡ། དེ་ནས་ད་འདི་གི་ཚིག་གྲུབ་དེ་འདི་དང་རང་རེད། ག་ལེར་ཕེབས། སང་ཉིན་སྤྲོ་སྐྱིད་ཁང་དུ་མཇལ་ཡོང་མཇལ་ཆོག་ཟེར་ལ། ད་ང་ཚོ་འདི་འདྲའི་ལབ་དགོས་རེད། ད་ག་ལེར་ཕེབས། ད་དབྱིན་ཇི་ནང་ལ་བཱའི་བཱའི་རེད་ད་ཡང་། ག་ལེར་ཕེབས། སང་ཉིན་ང་ཚོ་སྤྲོ་སྐྱིད་ཁང་ཟེར་ན་ཐུགས་སྤྲོ་བཏང་ས། ཨ་གོ་སོང་། དཔེར་ན་ང་ཚོ་གི་སྤྱི་འཐུས་ཚོགས་པ་འདྲ་བོ་དེ་འདྲ་ཡིན་ན། ཚོགས་ཁང་ཆེན་པོ་ཞིག་བྱས་ནས་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་བཟོ་འདྲ་བོ་དང་ལོ་གསར་འདྲ་བོ་དེ་འདྲ་ལ་མི་མང་འཛོམས་བྱས་སྤྲོ་སྐྱིད་བཏང་གི་རེད་བ། ཨོ་དེ་འདྲའི་བཏང་ས་དེ་ལ་སྤྲོ་སྐྱིད་ཁང་ཟེར། ཧ་གོ་སོང་བས། ཧ་གོ་སོང་བས། ཨོ་དེ་རེད། ད་ག་ལབ་ཟེར་ན་ག་ལེར་ཕེབས། ཨ་ནི་ག་ལེར་ཕེབས་ཤོག་ཟེར། ཨ་ནི་སང་ཉིན་ང་གཉིས་ཡང་བསྐྱར་ནི་སྤྲོ་སྐྱིད་ཁང་མཇལ་ཆོག་ཟེར། ད་ང་ཚོ་ནང་ལ་འདི་རེད་ད། ཧ་གོ་སོང་བས། ལགས་སེ། ཨོ། ད་ལྟ་གསལ་པོ་ཆགས་སོང་བ། ཡ་ཡ་ད་འགྲིག་ད་ད་ལྟ་ངེད་ཀྱིས་ག་རེ་བྱས་ཟེར་ན། ང་ཚོ་ད་ལྟ་སློབ་ཚན་འགྲོ་བཞིན་པ་དེ། སློབ་ཚན་ག་མ་ཅིག་ཞུ་བ། གཉིས་པ་རེད་དོ། སློབ་ཚན་གཉིས་པ་དེ་རིང་ང་ཚོ་ཚར་འགྲོ་དགོས་རེད། གོ་སོང་བ། ལགས་སེ། འདི་གི་གཞུང་ཚན་ནང་ལོགས་ལ་ག་རེ་ཡོད་རེད་ཟེར་ལབ་ན། ངས་འདི་ཅིག་ལྟོས་དང་ཞུ། ཁ་སང་ང་ཚོ་སློབ་ཚན་གཉིས་པ་ནང་ལོགས་མཐའ་མ་དེ་ལ་འདི་ཡོད་རེད། བྱེད་སྒོ་ལབ་ཅིག་ཡོད་རེད་ད། བྱེད་སྒོ་ཟེར་ལབ་ན་ག་རེ་ལབ་ཟེར་ལབ་ན་ཨིན་ཇི་ནང་ལ་ཨེག་ཊི་བི་ཊི་ཟེར་བཞིན་འདུག་བ། སློབ་ཚན་ཚར་ཚར་བའི་རྗེས་ལ་མཐའ་ལ་ཨ་ནི་སློབ་ཚན་དང་འབྲེལ་བ་ཡོད་པའི་གི་སྤུ་གུ་ཚོ་གི་སློབ་ཕྲུག་ཚོ་གི་ཆ་ཤས་ལེན་གྱི་སྐད་ཆ་བཤད་ཡ་བཟོ་འདྲ། ཡང་ན་ཨ་ནི་ཤོག་གུ་གཏུབ་བྱས་རི་མོ་འདྲ་མི་འདྲ་བཟོ་ཡ་བཟོ་འདྲ། དེ་འདྲའི་གི་བྱེད་སྒོ་ཟེར་ན་ནི་ཨེག་ཊི་བི་ཊི། ད་ལས་ཀ་ཟེར་ལོ། ལས་ཀ་ཕལ་སྐད་ནང་ལ་བཤད་ན་ལས་ཀ་ག་རེ་རེད། སློབ་ཚན་དང་འབྲེལ་བའི་སྤུ་གུ་ཚོ་གི་སྐད་ཆ་བཤད་ཡ། ཡང་ན་གཏམ་བརྗོད་དེ་འདྲའི་མང་པོ་ཡོད་དོ། དེ་ཚོ་ལ་བྱེད་སྒོ་ཟེར་ལོ། གོ་སོང་བ། ལགས་སེ། ད་ད་ལྟ་ང་ཚོའི་སློབ་ཚན་འདིའི་ནང་ལོགས་ལ་ཕན་ཚུན་ངོ་སྤྲོད་བྱེད་སྟངས་དང་། ད་ནང་བཞིན་གྱི་ཡ་འཚམས་འདྲི་ཞུ་སྟངས་ཚོ་ལ་ང་ཚོ་ཐ་སྙད་ཚིག་མང་པོ་སྦྱངས་ཡོད་རེད་བ། དཔེར་ན་ང་ཚོ་འདི་ནི་མ་ཟད་ད། འདི་འདྲའི་འདྲ་བོ་ཡིན་པ་ན། འདི་ཡིན་ད་འདི། ཁྱེད་རང་བདེ་པོ་ཡིན་ནམ་ཟེར་སོང་། ང་བདེ་པོ་ཡིན་ཟེར། ད་ང་ཚོ་ཕན་ཚུན་སྐད་ཆ་དྲི་སྟངས་འདི་རེད་བ། འཚམས་འདྲི་འདི་རེད་བ། ཨོ། འདི་འདྲའི་ང་ཚོ་སྦྱངས་ཚར་ཡོད་རེད། བྱས་ཙང་ད་ཁོང་ཚོ་ག་ལབ་རེད་ཟེར་ལབ་ན། ད་ནང་བཞིན་ང་ཚོ་གི་བཀྲ་ཤིས་བདེ་ལེགས། ཉིན་གུང་བདེ་ལེགས། དགོང་མོ་བདེ་ལེགས། ཕྱི་དྲོ་བདེ་ལེགས་སོགས་སྦྱངས་ཚར་ཡོད་རེད་བ། འདི་ངས་ལ། ད་ཚིག་འདི་ཚོ་བེད་སྤྱོད་བཏང་བྱས་ཕན་ཚུན་སྐད་ཆ་བཤད་སྟངས་དེ་ཁོང་ཚོ་གི་གོ་སྐབས་སྦྱོང་བརྡར་སྤྲད་དགོས། འདི་ལ་བྱེད་སྒོ་ཟེར། ཧ་གོ་སོང་ཨ། ད་དཔེར་ན་ད་སློབ་ཕྲུག་ཕན་ཚུན་བར། བར་ཟེར་ན་བར་ལ་ཟེར་ལ། སློབ་ཕྲུག་ཕན་ཚུན་བར། ང་ཚོ་བར་བར་ཟེར་ལབ་རེད་བ། སློབ་ཕྲུག་ནང་ཁུལ་ཞེས་ཡང་ན་ཕ་མ་དང་དགེ་རྒན། གྲོགས་པོ་གྲོགས་མོ་སོགས་ཀྱི་སྐོར་ལ་བོད་སྐད་ཐོག་གླེང་མོལ་བྱ་རྒྱུ་ཟེར། གླེང་མོལ་ཟེར་ན་སྐད་ཆ་ཟེར་ལབ་རེད་ད། ད་རྡོག་རྡོག་ག་ལབ་ཟེར་ན། སློབ་ཕྲུག་ཕན་ཚུན་ནང་ལོགས་ལ་སོ་སོ་གི་ཕ་མའི་གི་སྐོར་ལ་རེད། ཡང་ན་དགེ་རྒན་གྱི་སྐོར་ལ་རེད། སོ་སོ་གི་གྲོགས་པོ་དང་གྲོགས་མོ་དེ་འདྲའི་གི་སྐོར་ལ་བོད་སྐད་ནང་ལོགས་ལ་གླེང་མོལ་སྐད་ཆ་བཤད་ཟེར་ལ། དཔེར་ན། ད་ལྟ་ང་ཚོ་གི་འདི་ནང་ལོགས་ལ་གཏམ་བཤད་དེ། ང་ཚོ་འདི་ནང་ལོགས་ལ། དཔེར་ན་བསྟན་འཛིན་ལྷ་སྒྲོན་བྱས་ནས་བསྟན་འཛིན་དོན་གྲུབ་གཉིས་ཡིན་པ་ཡིན་ན། བསྟན་འཛིན་དོན་གྲུབ་ཀྱིས་བསྟན་འཛིན་ལྷ་སྒྲོན་ལ་ཕར་ག་ལབ་རེད། ངའི་པཱ་ལགས་ཀྱི་མིང་ལ་འདི་རེད། ཨ་མ་ལགས་ཀྱི་མིང་ལ་འདི་རེད། ནམ་རྒྱུན་པཱ་ལགས་ཀྱིས་ང་ལ་ནི་སློབ་ཚན་འདི་འདྲ་འདི་འདྲ་ཁྲིད་རེད་ཟེར་ངོ་སྤྲོད་སྐད་ཆ་བཤད་ཀྱི་རེད་བ། ད་ནང་བཞིན་བསྟན་འཛིན་ལྷ་སྒྲོན་གྱིས་བསྟན་འཛིན་དོན་གྲུབ་ལ་ཚིག་ལ་ངའི་པཱ་ལགས་ཀྱི་མིང་འདི་རེད། ཨ་མ་ལགས་ཀྱི་མིང་འདི་རེད། ང་ཚོ་ནང་ལ་ནང་མི་འདི་འདྲ་ཡོད་ཟེར་ཕན་ཚུན་ངོ་སྤྲོད་བྱས་བྱས། ཨ་ནི་ང་ནམ་རྒྱུན་ལ་དེབ་ཀློག་ཡ་ལ་དགའ་བོ་ཡོད། ཡང་ན་གཞས་འཁྲབ་ཡ་ལ་དགའ་བོ་ཡོད་ཟེར་ངོ་སྤྲོད་བྱེད་ཀྱི་རེད་བ། དེ་ལབ་རེད། གླེང་མོལ་ཟེར། ཧ་གོ་སོང་བ། ལགས་སེ། ད་ནང་བཞིན་འདི་ནི་བསྟན་འཛིན་ལེགས་བཤད་དང་ནི་ད་ལྟ་བསྟན་འཛིན་དབྱངས་སྐྱིད་གཉིས་ཡིན་པ་ནི། བསྟན་འཛིན་ལེགས་བཤད་ཀྱིས་ནི་ངའི་མིང་ལ་ང་མེད་ར་ཀུན་དགའ་ལེགས་བཤད་རེད། དགོངས་དག་དགོངས་དག་དགོངས་དག་ཀུན་དགའ་ལེགས་བཤད། ངའི་མིང་ལ་ཀུན་དགའ་ལེགས་བཤད་ཡིན་ཟེར་ལབ་རེད་བ། ཨ་ནི་ང་ཚོ་ནང་ལ་ནི་ནང་མི་འདི་འདྲ་འདི་འདྲ་ཡོད། ཨ་ནི་ང་ད་ལྟ་སེར་བྱེས་སློབ་གྲྭའི་གི་དྲ་ཐོག་ཨ་ནི་ད་ལྟ་འདི་གར་སོང་ལོ་རིམ་གསུམ་པའི་གི་འཛིན་གྲྭ་ནང་ལ་སློབ་སྦྱོང་བྱེད་ཀྱི་ཡོད། ཨ་ནི་ནམ་རྒྱུན་ང་ནི་བོད་ཡིག་ལ་དཔེ་སྤྲོ་བ་ཡོད་ཟེར་ཡ་ཟེར་ནོ་ཞིག་ད་བཤད་དགོས་རེད་བ་ཡ། ད་ནང་བཞིན་གྱི་ནི་བསྟན་འཛིན་དབྱངས་སྐྱིད་ཀྱིས་ནི་ངའི་མིང་ལ་བསྟན་འཛིན་དབྱངས་སྐྱིད་ཡིན། ཨ་ནི་ངའི་པཱ་ལགས་ཀྱི་མིང་ལ་འདི་རེད་འདི་རེད། ཨ་ནི་ད་ལྟ་ང་བསྡད་ས་གི་ས་ཆ་འདི་འདྲ་འདི་འདྲ་ཡིན། ཨ་ནི་ནམ་རྒྱུན་ང་ནི་དཔེ་དེབ་ཀློག་ཡ་དགའ་བོ་ཡོད། ལྷག་པར་དུ་དེའི་ནང་ལོགས་ནས་བྱིས་པའི་གི་སྒྲུང་དེབ་དང་རྩོམ་པ་པོ་ནི་དཔེར་ན་དོན་གྲུབ་རྒྱལ་གྱིས་བརྩམས་པའི་གི་དེབ་དེ་ཚོ་ཀློག་ཡ་དགའ་བོ་ཡོད་ཟེར་ཕན་ཚུན་སྐད་ཆ་བཤད་དགོས་རེད་བ། དེ་ལ་དེ་གླེང་མོལ་ཟེར་ལབ། གོ་སོང་བས། ལགས་སེ། གོ་སོང་བས། ཨོ། ཨོ་དེ་རེད། ད་དེ་འདྲས་སུ་སྐད་ཆ་བཤད་དགོས་རེད་ཟེར་ལབ། ད་བྱེད་སྒོ་དེ་དེ་རེད། ད་ངས་ཀྱིས་འདི་ནས་མར་ཏོག་ཙམ་བྲིས་བཞག་འདི་གཟིགས་ཨ། འདི་རྣམ་པ་ཚོས་གཟིགས་ཀྱི་འདུག་པས། ཀློག་ཐུབ་ཀྱི་འདུག་པས། ཨོ། བཀྲ་ཤིས་བདེ་ལེགས། ད་ཏོག་ཙམ་དེ། ངས་འདི་ནས་མར་རེ་རེ་བཞིན་ཅིག་ཀློག་བཀྲ་ཤིས་བདེ་ལེགས་ཟེར་ལབ། ད་ཏོག་ཙམ་བཀྲ་ཤིས་བདེ་ལེགས་ལབ་མཁན་དེ་ང་ཚོ་སུ་བྱེད་ག་ཏོག་ཙམ་དེ་ཨ། ང་ཚོ་ནང་ལོགས་ནས་ལ་ད་ད་གིན་གཉིས་འགྲོ་ཚར་སོང་ཨ། ད་བསྟན་འཛིན་བདེ་སྐྱིད་ལབ་སོང་ཨ། ད་གིན་ངས་བསྟན་འཛིན་ལྷ་སྒྲོན་ལབ་ཚར་རེད། དབྱངས་སྐྱིད་ལབ་སོང་ཨ། ད་འདི་བསྟན་འཛིན་ཚེ་ལྷ་ལབ་དང་། ད་ཁྱོད་རང་གཉིས་འདི་ཡིན་ད། བསྟན་འཛིན་བདེ་སྐྱིད་ཡིན་ད། འདི་བུ་མོ་འདི། ནི་ཕ་ཆོས་ཤོ་ལ་ནི་བསྟན་འཛིན་བསྟན་དར་ལབ་མ་སོང་ཨ། བསྟན་འཛིན་བསྟན་དར་ཡིན་ད། འོ་ཡ། སྐར་མ་ཞུ་བ། ད་ད་སུ་ལབ་སོང་། བུ་མོ་མིང་ག་རེ་ལབ་སོང་ངས། བསྟན་འཛིན་ག་ལབ་སོང་། བསྟན་འཛིན་ལྷ་སྒྲོན་རེད། སུ་རེད། བསྟན་འཛིན་བདེ་སྐྱིད་རེད་དོ། ཨོ། བསྟན་འཛིན་བདེ་སྐྱིད་བྱས་ནི་བསྟན་འཛིན་བསྟན་དར་རེད་བ། ཨོ་འདི་རེད་ད། ད་འདི་ད་ང་ཚོ་བུ་མོ་ལབ་ཀྱི་རེད། བཀྲ་ཤིས་བདེ་ལེགས་ཟེར་ལབ་རེད། ནི། ཡ། ད་གད་མོ་འདི་གད་མོ་འདི་གཉིས་ཀ་བུ་མོ་རེད་ཞིག་འགྲིག་གི་རེད། མོ་རང་ཡིན་ད། བཀྲ་ཤིས་བདེ་ལེགས་བྱས། ངའི་མིང་ལ་སྒྲོལ་མ་ཟེར་གྱི་ཡོད། ད་ད་ག་ཟེ་རེད་ད། ངའི་ཨ་མ་ལགས་ཀྱི་མཚན་ལ་མཁའ་འགྲོ་ཞུ་གི་ཡོད། ཨ་མའི་མིང་ག་ལབ་སོང་། མཁའ་འགྲོ་ཡིན་ལབ་སོང་ཨ་དེ། ད་གིན་ངས་ལབ་པ་ནང་བཞིན་ཁྱོད་ཚོ་ལ་ང་ཚོ་ཁ་སྐད་ནང་ལོགས་ལ་ཞུ་གི་ཡོད་ཟེར་འདི་སྒྲ་དེ་དངོས་གནས་དེ་འདི་དོན་དེ་རེད། ག་གུ་གི་ཤེས་སོང་བ། ཞུ་གི་ཡོད་ཟེར་སོ། ཡིན་ན་དངོས་གནས་ཀྱི་བརྡ་སྤྲོད་དང་མཐུན་པར་འགྲོ་བ་ཡིན་ན་ཧ་དང་མཐའ་མའི་ཡོད་དུས། ད་གིན་ངས་ཁྱོད་ཚོ་ལ་ལབ་པ་ནང་བཞིན་གྱི་ནི་ཡ་གུ་ཡི་སླེབས་དགོས་རྒྱུ་མཚན་དེ་རེད། ཞུ་ཡི་ཡོད་ཟེར་ལབ་ན། གོ་སོང་ཨ། ད་མོ་རང་ལབ་དགོས་རེད་ད། བཀྲ་ཤིས་བདེ་ལེགས་བྱས། ངའི་མིང་ལ་སྒྲོལ་མ་ཟེར་གྱི་ཡོད་ཟེར་ལབ་རེད། ངའི་ཨ་མ་ལགས་ཀྱི་མཚན་ལ་མཁའ་འགྲོ་ཞུ་གི་རེད། ང་ད་ལྟ་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ནི་སྦེལ་ཀོབ་ལ་སྡོད་ཀྱི་ཡོད། སྦེལ་ཀོབ་གོ་མྱོང་ངས། ཁྱོད་ཚོ་སྦེལ་ཀོབ་གོ་མ་མྱོང་མཁན་ཡོད་པས། གོ་མེད། གོ་མྱོང་མེད། བསྟན་འཛིན་དོན་གྲུབ་གོ་མྱོང་མེད་པས། བསྟན་འཛིན་མཆོག་ལྡན། བསྟན་འཛིན་དོན་གྲུབ་གཉིས་འདུག་ཨ། ཨོ། བསྟན་འཛིན་དོན་གྲུབ་སྦེལ་ཀོབ་གོ་མྱོང་བས། གོ་མྱོང་མེད། ཨ་ལས་ལས། ཨ་ནི་གཞན་པ་བསྟན་འཛིན་ཚེ་ལྷ་སྦེལ་ཀོབ་གོ་མྱོང་བས། སྦེལ་ཀོབ་ག་རེ་ཡོད། སྦེལ་ཀོབ་ད་ལྟ་ང་ཚོ་ས་ཆ་གཅིག་གི་མིང་རེད། འདིར་རྒྱ་གར་ནང་ལོགས། གོ་མྱོང་མི་འདུག་ཨ། བསྟན་འཛིན་གོ་མྱོང་བས། གོ་མྱོང་། ཨ་ནི་བསྟན་འཛིན་བདེ་སྐྱིད་གོ་མྱོང་བས། བསྟན་འཛིན་བདེ་སྐྱིད་གོ་མ་མྱོང་མ་ལབ་མ་གཏོགས་ཁྱོད་རང་གི་ད་ལྟ་དེ་སྦེལ་ཀོབ་དེ་ཡིན་ཟེར་ལབ་དེ་བར་ད་དེ། གོ་མྱོང་ཡོད། ད་བསྟན་འཛིན་ལྷ་སྒྲོན། བསྟན་འཛིན་ལྷ་སྒྲོན་གོ་མྱོང་བས། སྦེལ་ཀོབ་གོ་མྱོང་བས། གོ་མྱོང་ཡོད། ཡ་ཡ་ཡ། དེ་ནས་བསྟན་འཛིན་བསྟན་དར་སྦེལ་ཀོབ་གོ་མྱོང་བས། གོ་མྱོང་མེད། ཡ་ཡ་ཡ། དེ་ནས་ཀུན་དགའ་ལེགས་བཤད་སྦེལ་ཀོབ་གོ་མྱོང་བས། དྲན་གྱི་མི་འདུག་ཨ་ལས་ལས་ལས། ཡ་ཡ་ཡ། དེ་ནས་བསྟན་འཛིན་ཆོས་ལྡན་སྦེལ་ཀོབ་གོ་མྱོང་བས། གོ་མྱོང་མེད། ད་གཞན་པ་སུ་འདུག་དོན་ཡོད། དོན་ཡོད་གོ་གི་འདུག་དོན་ཡོད་ལ། དོན་ཡོད་གོ་གི་འདུག་ངའི་སྐད་གོ་གི་འདུག་དོན་ཡོད་འདུག་ཨ། ཨ་ནི་འདི་སུ་རེད། བསྟན་འཛིན་ག་རེ་ཤག་བསྟན་འཛིན་ག་རེ་རེད། ད་དེ་མིང་ཡག་པོ་མཐོང་གི་མི་འདུག་ད་གས་མ་འགྲིག་ཤག་ད་ངས་མིང་དེ་ནས་མར་ཀློག་བཞག་ཡིན་ད། ཨ་ནི་ད་ང་ད་ལྟ་རྒྱ་གར་ལྷོ་ཕྱོགས། ད་ང་ཚོ་རྒྱ་གར་ནང་ལོགས་ལ་བོད་པའི་གཞིས་ཆགས་ཁག་ཆེ་ཁག་བཞི་ལྔ་ཞིག་ཡོད་རེད། ད་དེ་ནང་ལོགས་ནས་ལ་ཆེ་ཤོས་གཅིག་དེ་སྦེལ་ཀོབ་ཆགས་དེ་གོ་སོང་བ། དེ་སྦེལ་ཀོབ་ཟེར་གྱི་མི་འདུག་དེ། སྦེལ་ཀོབ་དེ། ཁྱོད་ཚོ་འདི་ཧ་གོ་དགོས་རེད་བ། ད་ནི་ང་ཚོ་གི་སློབ་གྲྭ་སེར་བྱེས་དྲ་ཐོག་སྐད་ཡིག་འཛིན་གྲྭ་ཟེར་གྱི་འདུག་བ། རེད་བ། ང་ཚོ་འཛིན་གྲྭ། འདི་གི་ད་ང་ཚོ་སློབ་ཁྲིད་བྱེད་ས་ལྟེ་བ་ཟེར་ན་དེ་སྦེལ་ཀོབ་ནས་བྱེད་ཡོད་རེད། སྦེལ་ཀོབ་གི་ས་ཆ་འདི་གི་ཁོངས་གཏོགས་ལ་སེ་ར་དགོན་པ་ཡོད་རེད། སེ་ར་དགོན་པ་གོ་མྱོང་བས། སེ་ར་དགོན་པ་གོ་མ་མྱོང་ངེས་ཡོད་པས། སེ་ར་དགོན་པ་གོ་མྱོང་བས། སེ་ར་དགོན་པ་ལ་སེ་ར་བྱེས་སྐུལ་འགྲོ་ར་ནི་གི་ལ། ཨོ། སེ་ར། སེ་ར། ག་ས། སེ་ར་འབྲས་སྤུངས་དགའ་ལྡན་ཚོ་གོ་མྱོང་བ། སེ་འབྲས་དགའ་གསུམ། གོ་ན་ཨོ་ཡོད། འདི། ཨོ་ད་འགྲིག་ཤག་སེ་འབྲས་དགའ་གསུམ་ཟེར་འདི་གི་སེ་ར་དོ་ནི་སེ་ར་ཡོད་ས་དེ་ལ་ད་ལྟ་འདིར་སྦེལ་ཀོབ་རེད། སྦེལ་ཀོབ་གོ་སོང་བ། ད་ནི་ཁྱོད་ཚོ་གི་བཀྲ་ཤིས་ལྷུན་པོ་ལ་ནི་གོ་མྱོང་བས། ཨོ་ད་འགྲིག་ཤག་ད་དེ་ཚོ་ཡོད་ས་དེ་ང་ཚོ་དེ་སྦེལ་ཀོབ་ཟེར་རྒྱ་གར་ནང་གི་ལྷོ་ཕྱོགས་ཀྱི་བོད་མིའི་གཞིས་ཆགས་ཟེར་ལ། གཞིས་ཆགས་ཟེར་ལབ་ན་འདི་ལ་ཨིན་ཇི་ནང་ལ་སེ་ཊལ་མེན་ཊི་ཟེར་གི་རེད་བ། ཨོ་དེ་རེད། གཞིས་ཆགས་ཟེར་གི་འདུག་བ། སེ་ཊལ་མེན་ཊི། ཨོ་དེ་རེད། ད་ང་ད་ལྟ་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་སྦེལ་ཀོབ་ལ་བསྡད་ཀྱི་ཡོད། ད་མོ་རང་གི་བསྡད་ས་དེ་ཤེས་དགོས་རེད། གོ་སོང་བ། ད་ང་རང་འཛིན་གྲྭ་གསུམ་པའི་གི་སློབ་མ་ཡིན་ཟེར། ད་ལྟ་ང་ཚོ་དྲ་ཐོག་གི་འཛིན་གྲྭ་གསུམ་པའི་གི་སློབ་མ་རེད་བ། ཨོ་དེ་རེད། ད་ང་ནམ་རྒྱུན་བོད་ཡིག་ནང་བྲིས་པའི་བྱིས་སྒྲུང་ཡང་ཡང་ཀློག་པར་དགའ་པོ་ཡོད་ཟེར་ལ། ད་ནི་ང་ཚོ་ད་ལྟ་སུ་རེད་གོ། བསྟན་འཛིན་ག་རེ་རེད་གོ། བསྟན་འཛིན་ལྷ་སྒྲོན་རེད་བ། མ་རེད་བས། བསྟན་འཛིན་བདེ་སྐྱིད་རེད་ད། ཨོ་བསྟན་འཛིན་བདེ་སྐྱིད། བསྟན་འཛིན་བདེ་སྐྱིད་ག་ལབ་རེད། ང་ནམ་རྒྱུན་ལ་བོད་ཡིག་ནང་ལོགས་ལ་བྲིས་པའི་བྱིས་སྒྲུང་ཟེར་ན་མགོ་ཚོས་སོང་བ། སྤུ་གུ་ཆུང་ཆུང་གི་ཀློག་ཡག་གི་དེབ་ཟེར་ལ། ཧ་གོ་སོང་བས། ཨོ་དེ་བྱིས་སྒྲུང་ལ་ཡང་ཡང་ཀློག་ཡ་ལ་དགའ་བོ་ཡོད་ཟེར་ལ། ཧ་གོ་སོང་བ། ནམ་རྒྱུན་ཟེར། ད་ང་ཚོ་འདི་འདྲ་སྦྱང་རེད་ད། འདི་ནང་ལོགས་ལ་ཅིག་ཁྱོད་རང་ཚོ་གི་ཐ་སྙད་མང་ཆེ་དུ་གོ་མྱོང་ཐོས་མྱོང་དུ་ཡོད་རེད། གོ་མྱོང་ཡོད་རེད། ཡིན་ན་ལས་དག་ཆ་བྲིས་པའི་སྐབས་ལ་དཀའ་ལས་ཡོད་པ་ཡིན་ན། འདི་འདྲའི་ཀློག་པའི་སྐབས་ལ་ཨ་ལེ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 ་འཛིན་གྲྭ་གསུམ་པ་ཟེར་ལབ་པའི་སྐབས་འདི་འདྲ་བྲིས་དགོས་ཀྱི་འདུག་བ། སློབ་མ་ཟེར་ལབ་པའི་སྐབས་འདི་འདྲ་བྲིས་དགོས་ཀྱི་འདུག་བ། ད་ནང་བཞིན་ནམ་རྒྱུན་ཟེར་ལབ་པའི་སྐབས་ཀྱི་ཨོ་འདི་འདྲ་བྲིས་དགོས་འདུག་ད་དེ་དག་ཆ་དེ་ཚོ་ངེས་པ་བཟོ་ཡ་རེད། གོ་སོང་བ། ད་ནང་བཞིན་གྱི་ང་ཚོ་ཡ་བྱིས་སྒྲུང་བྱིས་སྒྲུང་ཟེར་བྲིས་ཀྱི་རེད་བ། ཡ་ཁ་ནས་མར་ལབ་ཀྱི་རེད། བྱིས་སྒྲུང་བྱིས་སྒྲུང་ཟེར་ན། ད་བྱིས་སྒྲུང་ཟེར་དག་ཆ་ག་འདྲས་བྲིས་དགོས་ཟེར་ན། ཁྱོད་རང་ཚོ་སྐབས་འགའ་རེ་འདི་ལ་བྱིས་སྒྲུང་ཟེར་དེ་ལ་ད་དངོས་གནས་བྱས་ན་ད་དག་ཆ་འདི་རེད་འདུག་བ། བྱིས་སྒྲུང་འདི་རེད་འདུག་བ། འདི་གཟིགས་ཤོག་བ། བྱིས་སྒྲུང་འདི་རེད་འདུག་བ། ད་ཁྱོད་རང་ཚོ་གིས་དངོས་གནས་ཁ་ནས་མར་ལབ་པའི་སྐབས་ལ་དག་ཆ་བྲིས་མ་ཤེས་ཡ་བྱས་བྱས་ནས་ཨ་འདྲས་བྲིས་སྲིད་ཀྱི་རེད། ཨ་འདྲས་བྱས་ནས། ས་པ་ད་ཁ་ས། ཨ་འདྲས་འདྲ་བོ་དེ་འདྲས་བྲིས་སྲིད་ཀྱི་རེད་ད། འདི་ནང་ལ་སྒྲ་གདངས་གཅིག་པ་སླེབས་ཚར་བ་ཡ། ཞ་གི་གུ་ཞི་ས་ཞིས། ས་པ་ད་བ་ར་ད་དྲ་ཞ་དྲུ་ང་དྲུང་སླེབས་སོང་བ། སྒྲ་གདངས་གཅིག་པ་འདྲ་བོ་སླེབས་ཀྱི་མི་འདུག་ཞ་གི་གུ་ཞི་ས་ཞིས། ས་པ། དག་ཆ་འགྲིག་རྒྱུ་ཞིག་འདུག་བྱིས་སྒྲུང་དང་ཨ་ནི་རྒན་ལགས་རང་གི་ལྗང་གུ་ཞིག་འདུག་འོན་ཏེ་བྱིས་སྒྲུང་ལབ་འདུག་ཨ་ནི་གཞན་པ་དེ་ལ་བྱིས་སྒྲུང་ལབ་འདུག་ཨ་ནི་བྱིས་ལབ་དེ་དང་ཞི་ལབ་དེ་ལ་ཨ་ནི་མ་འདྲ་སླེབས་འདུག་སྒྲ་གདངས་མ་འདྲ་བ་འདུག་ལབ་པས། བ་ཡ་བཏགས་བྱ་གི་གུ་བྱི་ས་བྱིས། ཞ་གི་གུ་ཞི་ས་ཞིས། ཡ་ཡ་ཡ། ད་ཁྱོད་རང་གིས་ད་ལྟ་འདི་གཉིས་སྒྲ་གདངས་ཏག་ཏག་ཞིག་བསྡད་མ་སོང་ཟེར་ལབ་རོགས། ཡིན་ན། སྐབས་འགའ་རེ་ཀློག་སྟངས་ཁ་ཤས་ནི་ཏོག་ཙམ་འདྲ་བོ་འདྲ་བོ་ཞིག་སླེབས་ཀྱི་རེད། བྱས་ཙང་ངས་ག་རེ་ལབ་རེད་ཟེར་ལབ་ན། ང་ཚོ་སྤུ་གུ་ཆུང་ཆུང་གི་ཀློག་ཡས་ཀྱི་སྒྲུང་ལབ་ཀྱི་ཡོད་པ་ན་དག་ཆ་འདི་འབྲི་དགོས་རེད་བ་ཟེར་ངས་དེ་ལབ་རེད། གོ་སོང་ཨ། ཡིན་ན་ལས་ང་ཚོ་དག་ཆ་ཧ་མ་གོ་ན་ནི་ཁ་ནས་མར་བྱིས་སྒྲུང་ལབ་ཅིག་བྲིས་པའི་སྐབས་ལ་འདི་འདྲའི་འདྲ་བོ་བྲིས་པའི་ཉེན་ཁ་ཡོད་རེད་ཟེར་ངས་དེ་ལབ་རེད། གོ་སོང་ཨ། ལགས་སོ། ཨོ་དེ་འདྲའི་བྱས་པ་ཡིན་ན་ནི་ནོར་འགྲོ་གི་ཡོད་རེད། དེ་འདྲའི་མ་ཡོང་བ་ལ་ཁྱོད་རང་ཚོ་གིས་འདི་འདྲའི་ཀློག་པའི་སྐབས་ལ་ཨ་ལས་བྱིས་སྒྲུང་ཟེར་དེ་ངས་ཚིག་ཏུ་མང་པོ་གོ་མྱོང་ཤག་དག་ཆ་ངས་ཤེས་ཀྱི་མེད། ཨ་ལས་དག་ཆ་འདི་འདྲའི་རེད་འདུག་ཟེར་འདི་འདྲའི་རེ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 ་བྱས་ནས་ལ་སེམས་ལ་ངེས་པ་བཟོ་དགོས་ལབ་ཡ་དེ་གོ་སོང་ཨ། ལགས་སོ། ཨ་གོ་སོང་ཨ། ཨོ་ངས་དེ་ལབ་དགོས་རེད། གོ་སོང་ཨ། ཨོ་འདི་རེད། ཨོ་ཡ། འདི་བྱས་ད་ང་རང་ནམ་རྒྱུན་བོད་ཡིག་ནང་བྲིས་པའི་གི་བྱིས་སྒྲུང་ཡང་ཡང་ཀློག་པར་དགའ་བོ་ཡོད་ཟེར་བ་དེ་རེད། གོ་སོང་ཨ། ད་ཡང་བསྐྱར་མོས་ལབ་དགོས་རེད། ད་ངའི་པཱ་ལགས་ཀྱིས་བྱིས་སྒྲུང་སྙན་པོ་དེ་འདྲ་བྲིས་གནང་ནས་ང་ལ་བློ་འཇུག་གི་རེད། ད་ད་ལྟ་འདི་བློ་འཇུག་གི་རེད་བ། ང་ཚོ་ཁ་སྐད་ནང་ལ་བློ་བཅུག་གི་རེད་ཟེར་བཞིན་མི་འདུག་བས། ད་འདི་འདྲའི་འདྲ་བོ་ཞིག་སྒྲ་ཐོན་འདུག་རེད། ད་མོས་ག་ལབ་རེད་ཟེར། ངའི་གི་པཱ་ལགས་ཀྱིས་ནི་བྱིས་སྒྲུང་ཟེར་སྤུ་གུ་ཆུང་ཆུང་གི་ཀློག་ཡག་གི་སྒྲུང་སྙན་པོ། ད་ ད་ག་པ་ག་སྒྲུང་མ་རེད། ད་སྒྲུང་འདི་ཡང་ཧ་ཅང་སྙན་པོ། ད་འདི་ང་ཚོ་འདི་དག་ཆ་འདི་ཧ་གོ་བ་བྱེད། ཁོ་ལ་སྐད་སྙན་པོ་དཔེ་ཡོད་རེད། ཁོས་གཞས་སྙན་པོ་དཔེ་བཏང་རེད་ཟེར་བཞིན་འདུག་བ། འདི་གི་སྙན་ལ་འདུག་སེ་བྲིས་པ་དེ་ས་ཉ་ད་སྙ་ན་སྙན་པ་ན་རོ་པོ། ཧ་གོ་སོང་བ། ད་པཱ་ལགས་ཀྱིས་ག་རེ་བྱེད་དགོས་ཟེར་ལབ་ན། སྤུ་གུ་ཆུང་ཆུང་ཀློག་ཡས་ཀྱི་སྒྲུང་དེབ་ཀྱི་བྱིས་སྒྲུང་འདི་འདྲའི་ཧ་ཅང་གི་སྙན་པོ་དེ་འདྲའི་བྲིས་གནང་གི་རེད། བྲིས་གནང་ནས་ག་རེ་བྱེད་དགོས་ཟེར་ན། ང་ལ་ཀློག་བཅུག་དགོས་རེད་ཟེར་བ། ནི་ད་ལྟ་པཱ་ལགས་ཁོ་རང་གི་སྒྲུང་སྤུ་གུ་ཆུང་ཆུང་ཀློག་ཡས་ཀྱི་སྒྲུང་དེ་འདྲའི་བྲིས། སྙན་པོ་དེ་འདྲའི་བྲིས། ནི་བུ་མོ་ནི་མོ་རང་ལ་ཡང་པཱ་ལགས་ཀྱིས་ཀློག་བཅུག་དགོས་རེད་ཟེར་ལབ་རེད། ཤེས་སོང་བ། འོ་ད་ཟེར་བས། ད་འདི་འདྲའི་འདྲ་བོ་ཞིག་བྲིས་ཡས་རེད། ད་ང་ཚོ་ད་ལྟ་བྱེད་སྒོ་ཟེར་གྱི་སློབ་ཚན་གཉིས་པའི་ནང་གི་བྱེད་སྒོ་དེ་འདི་རེད། འདི་འདྲའི་འདྲ་བོ་ཞིག་སློབ་ཕྲུག་ཕན་ཚུན་བར་ཕ་མ་དང་དགེ་རྒན་གྲོགས་པོ་གྲོགས་མོ་སོགས་ཀྱི་སྐོར་ལ། ནི་ད་ལྟ་ང་ཚོ་འདི་ནང་ལ་ཕ་མ་ཟེར་ལབ་རེད། ད་ལྟ་མོ་རང་གི་པཱ་ལགས་སྐོར་འགྲེལ་བཤད་རྒྱབ་འདུག་སོང་ཨ། ད་ཁྱོད་རང་ཚོ་དེ་མ་ཡིན་པ་ཅིག་ཡང་སོ་སོ་གི་དགེ་རྒན་སྐོར་ལ་ཡིན་ན་རེད། འོ་ན་སོ་སོ་གི་གྲོགས་པོ་གྲོགས་མོ་སོ་སོར་ཡོད་རེད་བ། ངའི་གྲོགས་མོ་དེ་ང་ལ་དཔེ་ཡག་པོ་བྱེད་ཀྱི་རེད། ཨ་ནི་ཁོ་ནི་དཔེ་སེམས་པ་བཟང་པོ་ཡོད་རེད། ཨ་ནི་ཁོ་རང་ནམ་རྒྱུན་ལ་ཅིག་སློབ་སྦྱོང་ལ་དབྱིངས་ཞེ་པོ་ཡོད་རེད་ཟེར་སོང་འདྲ་བོ་ཞིག་ཨ་ནི་ངའི་གྲོགས་པོ་དེ་ཁོ་རྩེད་མོ་ལ་དཔེ་དགའ་བོ་ཡོད་རེད། ལྷག་པར་དུ་ནི་རྐང་རྩེད་སྤོ་ལོ་ཞེ་པོ་ཡག་པོ་རྩེ་གི་རེད། རྐང་རྩེད་སྤོ་ལོ་ཡག་པོ་རྩེ་དུ་མ་རྩེ་ཨ་ནི་རོ་ནལ་ཌོ་ནང་བཞིན་རྩེ་གི་རེད་ཟེར་དེ་འདྲའི་འགྲེལ་བཤད་རྒྱག་ཡོད་རེད་བ། ཨ་གོ་སོང་། དེ་ཚོ་རོ་ནལ་ཌོ་ཡོད་ཀྱི་རེད། ད་སུ་ཡོད་རེད། དེ་ཚོ་དེ་འདྲའི་རོ་ནལ་ཌོ་མ་རེད་བ། ཨོ་དེ་འདྲའི་བཟོ་འདྲ་འགྲེལ་བཤད་རྒྱབ་འདྲ་གོ་སོང་བ། ཨོ་དེ་འདྲའི་འགྲེལ་བཤད་རྒྱབ་པ་རེད། ཡ་ཡ། དེ་ནི་ད་ལྟ་ང་ཚོ་གི་ད་སློབ་ཚན་གཉིས་པའི་གི་སློབ་ཚན་ཚང་མ་ཚར་རེད། ད་ངེད་ཀྱི་ཁ་ཚོ་སློབ་ཚན་ཁྲིད་པའི་སྐབས་ལ་ནི་ང་ཚོ་འདི་ནང་PDFཟེར་གི་རེད་བ། འདིའི་ནང་ལོགས་ཀྱི་སློབ་ཚན་འདི་ངས་ལོགས་སུ་བཀར་འདི་ཚོ་བཏོན་བྱས་མགོ་རུ་འཇུག་པ་ཆ་ཚང་རེ་རེ་བཞིན་བཏོན་ཡིན་པ་དྲན་གྱི་འདུག་བ། ཨོ། ད་ཁྱོད་རང་ཚོ་གསལ་བསྒྲགས་འདི་ཁ་སང་འགོ་ཚུགས་ཡོད་ཀྱི་རེད། ད་ཉི་མ་ཁ་ཤས་རྗེས་ལ་སློབ་དེབ་ཚོ་ཁྱོད་རང་ཚོ་ལག་པར་འབྱོར་ཡོང་གི་རེད་ཟེར་ཁ་སང་ཁོ་ཚོ་ངོ་དེབ་ནང་བཏང་གི་འདུག་བ། ཕལ་ཆེར་ཕལ་ཆེར་ད་དེ་རིང་སང་ཉིན་འབྱོར་ཡོང་གི་རེད། ཁོ་ཚོ་བས། ལགས་སོ། ཨོ་དེ་བྱས་བྱས་ད་དེ་རིང་ང་ཚོ་ག་རེ་བྱས་ཡིན་ཟེར་ལབ་ན། འདི་བྱས་ཡིན་ད། འདི་བྱས་རེ་རེ་བྱས་ནས་ཀློག་བཅུག་ཡིན་ད། ཀློག་པའི་སྐབས་ལ་ག་རེ་བྱེད་དགོས་ཟེར་ན། བ་འོག་ཀ་ར་བཏགས་བཀྲ། ཞ་གི་གུ་ཞི་ས་ཞིས། བ་ད་འགྲེང་བུ་བདེ། ལ་འགྲེང་བུ་ལེ་ག་ས་ལེ། དེ་ནས་མ་ཡིན་པ་བྱས་བྱས་ཤུགས་དེ་ཚོ་རྒྱག་དགོས་འདུག་བ་འོག་ཀ་ར་བཏགས་བཀྲ། ཞ་གི་གུ་ཞི་ས་ཞིས། བ་འོག་ད་འགྲེང་བུ་བདེ། ལ་འགྲེང་བུ་ལེ་ག་ས་ལེགས་ཟེར། འོ་འདི་འདྲའི་ཤུགས་རྒྱག་ཐུབ་ན་ཨ་ནི་རྗེས་ལ་ང་ཚོ་དག་ཆ་དཀའ་ལས་མི་འདུག་བ། བྲིས་པའི་སྐབས་ལ་ཁྱོད་རང་གིས་སྒྲ་ཕ་གི་ཇི་མ་ཇི་བཞིན་བཀྲ་ཤིས་བདེ་ལེགས་ཟེར་བཟོ་འདྲ་བ་འདི་འདྲའི་ཞིག་ལབ་པ་ཡིན་ན། ཨ་ནི་ཨ་ལས་ལས་བཀྲ་ཟེར་ལབ། བ་འོག་ཀ་ར་བཏགས་བཀྲ་རེད་ཟེར་བཟོ་འདྲ་བ་ཞིག་འདི་འདྲའི་ཞིག་སླེབས་ཤེས་སོང་བ། ད་ནི་ཤིས་ལབ་པ་ན་ཞ་གི་གུ་ཞི་ས་ཞིས། དེ་འདྲའི་གི་དག་ཆ་ཞིག་ཡག་པོ་ཡོད་ལ་དཔེ་ཕན་ཐོགས་ཡོད་རེད། ནམ་རྒྱུན་ང་ཚོ་གི་དག་ཆ་མ་ནོར་བ་ཨ་ནི་ཅིག་དཀའ་ངལ་འཕྲད་དེ་སོང་ཙང་དེ་མ་ནོར་བའི་ཆེད་དུ་བྱིས་པ་དག་ཡིག་ཟེར། ཡང་ང་ཚོ་གི་བརྡ་སྤྲོད་ནང་ལོགས་ལ་སྤུ་གུ་ཆུང་ཆུང་ཚོ་གི་ཀ་བ་ཀ་ར་ཀ་ཏོ་ར་ཀ་ཅི་ཀ་མི་ཀ་ཅོ་ཡིན། ཀུ་མ་ཀུ་ནུ་ར་ཀུ་ལ་སངས་རྒྱས་སྐུ་ནུ་ས་ཀུ་ཡིན་ཟེར་འདི་འདྲ་སྦྱང་ཡས་ཡོད་རེད། ད་དེ་ཚོ་ག་རེ་རེད་ཟེར་ན། དཔེར་ན་རྐུ་རྐུ་འདྲ་བོ་ཡིན་ན་ནི་རྐུན་མ་རྐུ་ལ་ར་ག་བཏགས་རྐ་ཞབས་ཀྱུ་རྐུ་རེད། རྐུན་མ་རྐུ་བ་ལ། ནི་སངས་རྒྱས་ཀྱི་སྐུ་ཟེར་གི་སངས་རྒྱས་ཀྱི་སྐུ་གསུང་ཐུགས་སྐུ་ཟེར་དེ་ཡང་ས་ག་བཏགས་སྒ་ཞབས་ཀྱུ་སྒུ་དཔེ་འདྲ་བོ་ཡོད་རེད། སྒྲ་གཉིས་ཀར་རྐུ་རྐུ་རེད་དེ་རེད། ད་དག་ཆ་བྲིས་པའི་སྐབས་ལ་ནི་རྐུན་མ་རྐུ་བ་གི་རྐུ་དེ་ར་ག་བཏགས་རྒ་ཞབས་ཀྱུ་རྒུ་རེད། སངས་རྒྱས་ཀྱི་སྐུ་ཟེར་དེ་ས་ག་བཏགས་སྒ་ཞབས་ཀྱུ་སྒུ་རེད་ཟེར། དེ་འདྲའི་གི་ཡང་མ་འཁྲུལ་བའི་ཡང་དམིགས་སུ་བཀར་ནས་དག་ཆ་ངེས་པོ་ཡག་པོ་ཡོང་བའི་ཆེད་དུ་དེ་འདྲའི་དམིགས་སུ་བཀར་ནས་བློ་འཛིན་བྱས་ནས་ཡང་སྦྱང་ཡས་དེ་འདྲ་ཡོད་རེད། གོ་སོང་བས། དེ་ཚོ་ལ་བྱིས་པ་དག་ཡིག་ཟེར་དག་ཡིག་ཟེར་ལབ་རེད། ད་དེ་ཚོ་ཡག་པོ་དམིགས་སུ་བཀར་ནས་སྦྱང་མ་དགོས་པ་ལ་སོ་སོ་གི་འབད་རྩོལ་ག་འདྲ་བྱས་ཡོད་ཟེར་ན། ཁྱོད་རང་ཚོ་ད་ལྟ་འདི་འདྲའི་འདྲ་བོ་སྦྱང་བའི་སྐབས་ལ་སྒྲ་གདངས་ཡག་པོ་སྟོན་ཐུབ་ན། ཨ་ནི་ད་ལྟ་འདི་དག་ཆ་ལ་དཔེ་ཕན་ཐོགས་ཡོད་རེད། གོ་སོང་བས། ལགས་སོ། གོ་ཚོད་སོང་བ། དཔེར་ན་ང་ཚོ་འདི་ནས་གཞིས་ཆགས་ཟེར་འདྲ་བོ་ཞིག་ལབ་པ་ན། དེ་མ་ཡིན་པ་ཅིག་གཞིས་ཆགས་གཞིས་ཆགས་འདྲ་བོ་ཞིག་ལབ་བསྡད་པ་ན་གཞིས་ཆགས་ག་རེ་ཡིན་པ་ཧ་གོ་གི་མི་འདུག་བ། གཞིས་ཆགས་ཟེར་སྒྲ་ཡག་པོ་བཏོན་ན་ག་འོག་ཞ་གི་གུ་ཞི་ས་ཞིས་ཁོ་རང་སྒྲ་ཁོ་རང་རང་བཞིན་ཐོན་གི་འདུག་བ། ད་ནང་བཞིན་ཆ་ག་ས་ཆགས་ཟེར་འདི་གཞིས་ཆགས་ཟེར་ན། ཧ་གོ་སོང་བས། འོ་དེ་འདྲའི་བཟོ་རེད། ད་ནང་བཞིན་ཡ་རྒྱ་གར་ཟེར་ལབ་ན་སྒྲ་སྟོན་ཐུབ་ན། རྒྱ་གར་རྒྱ་གར་མ་ལབ་བྱས་རྒྱ་གར་ཟེར་ར་གི་རྗེས་འཇུག་སྟོན་ཐུབ་ན། ཨ་ལས་རྒྱ་གར་ཟེར། འོ་ག་ར་གར་འདི་ལ་ར་རྗེས་འཇུག་ཡོད་པ་དེ་སྟོན་ཐུབ་ཀྱི་འདུག་བ། ཨོ། དེ་ནི་ད་ནང་བཞིན་སྦེལ་ཀོབ་མ་ལབ་བྱས་སྦེལ་ཀོབ་ཟེར་ལབ་ན། འདི་ལ་ཡང་ལ་རྗེས་འཇུག་ཡོད་པ་དེ་སྦེལ་ཟེར་ལ་སྒྲ་ཐོན་ཡོང་གི་འདུག་བ་དེ། ཨོ་དེ་འདྲའི་བཟོ་འདྲ་བོ་བྱས་བྱས་ཨ་ནི། སྔོན་འཇུག་དང་རྗེས་འཇུག་ཡང་འཇུག་ཆ་ཚང་བ་དེ་ཁག་པོ་རེད་དེ། ཡིན་ན་ལས་གང་ཐུབ་ཅི་ཐུབ་ཀྱིས་སྟོན་ཐུབ་ན་ཁྱོད་རང་གི་དག་ཆ་ངེས་པོ་ཡོང་ལ་དཔེ་ཕན་ཐོགས་ཡོད་རེད། གོ་སོང་བ། ལགས་སོ། ཨོ་དེ་གཅིག་གི་ཞུ་ཡ་ཡིན་དང་། ད་ང་ཚོ་ད་ལྟ་འདི་ནས་མར་ཡག་པོ་ཅིག་རེད་ཅིག་ཅིག་ཀློག་བཅུག་ཡ་ཡིན་ད། ག་མོ་ཅིག་དེ་ཨ། ད་ངས་གི་ག་འདྲས་སེ་བཏང་དགོས་འདུག་ཟེར་ལབ་ན། ང་ཚོ་ཡང་འདིར་མར་བང་རིམ་ལྟ་ཡ་རེད་བ། ད་མ་རེད་པས། ག་མོ་ཅིག་ཞུ་ཨ་ད། ཁྱོད་ཚོ་འདི་ཟུར་མ་མཐོང་གི་འདུག་པས། དང་པོ་སུ་རེད་ཤག་གཉིས་པ་སུ་རེད་ཤག་མཐོང་གི་འདུག་པས། མཐོང་གི་འདུག་ཨ་ཡ། མཐོང་གི་འདུག་ད་དང་པོ་དེ་མཐོང་གི་འདུག་ཟེར། ད་མོ་རང་རང་རེད་ཤག་བསྟན་འཛིན་དབྱངས་སྐྱིད་རེད་ཤག་ བསྟན་འཛིན་ཡོན་གྱིས་ཀློག་ཤོག་ཨ་ད། འདི་སྒྲ་ཡག་པོ་ཅིག་སྟོན་ཤོག་ཨ། སྟོན་དང་། སྐད་ཆེན་པོ་རྒྱག་ལགས་སེ། བཀྲ་ཤིས་བདེ་ལེགས། སྦྱོར་ཀློག་བྱེད་དང་སྦྱོར་ཀློག་བའོ་ཀ་ར་བཏགས་ཀྲ། ཤ་གི་གུ་ཤི་ས་ཤིས། བཀྲ་ཤིས། བའོ་ད་འགྲེང་བུ་དེ། ལ་འགྲེང་བུ་ལེ། ག་ས་ལེགས། བཀྲ་ཤིས་བདེ་ལེགས། ད་འགྲིག་སོང་། ད་ད་ལྟ་ངེད་ཀྱིས་འདི་འདྲའི་བྱས་ནས་ལ། སྦྱོར་ཀློག་བྱས་ནས་ཀློག་བཅུག་གི་འདུག་ཁྱོད་རང་ཚོ་གིས་བཀྲ་ཤིས་བདེ་ལེགས་ངའི་མིང་ལ་སྒྲོལ་མ་ཟེར། ཕར་ཕར་ག་རེ་ཟེར་འདི། ཏག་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 འདུག་པ། རིང་ལྡན་བྱས་ནས་ཀློག་ཐུབ་ཐུབ་ཀྱི་ཡོད་རེད། ཡིན་ན་ལས་སྒྲ་གསལ་པོ་དེ་ཚོ་སྟོན་མ་ཐུབ་དཀའ་ངལ་འདུག་ཙམ་པ། སྔས་མ་ངེད་ཀྱི་དང་པོ་སློབ་ཚན་ཁྲིད་པའི་སྐབས་ལ་ནི་ཐོན་མི་སམ་བྷོ་ཊ་གིས་ནི་ང་ཚོ་གི་ད་ལྟ་དེ་སུམ་ཅུ་པ་ནང་ལོགས་ལ་དང་པོ་ང་རོ་རྣམས་ལ་སྦྱང་ཟེར་དེ་འདྲ་གསུངས་ངས་ཞུས་ཡིན་པ། འདི་ང་ཚོ་གི་སྐད་ཡིག་གཞུང་ག་འདྲ་ཞིག་སྦྱང་བ་ཡིན་པ་ན་དང་པོ་ནི་གཞུང་དེ་གི་ད་བརྩམས་ཆོས་བྱས་པའི་སྐད་ཡིག་འདི་གི་ནི་ད་ལྟ་དེ་ནི་སྒྲ་གདངས་སྒྲ་གདངས་ག་རེ་ལབ་རེད་ན། དཔེར་ན་ང་ཚོ་བོད་པའི་གི་སྐད་ཡིག་ཡིན་པ་ཡིན་ན་དབྱངས་བཞི་དང་གསལ་བྱེད་30་ཡོད་རེད་བ། རྩོམ་གཞི་དེ་རྡོག་རྡོག་དེ་རེད། དེ་ཚོ་ཀ་ཁ་ག་ང་ཟེར་ནས་གསལ་བྱེད་ཁོ་རང་གི་སྒྲ་དེ་ཇི་མ་ཇི་བཞིན་རེ་རེ་སྟོན་ཐུབ་པ། དེ་མིན་ང་ཚོ་ཡག་པོ་ད་ལྟ་ཁ་ཤས་ཤིག་གིས་ཀ་ཁ་ག་ང་ཀློག་པའི་སྐབས་ལ་ཀ་ཁ་ག་ཟེར་ནས་གསལ་པོ་སྟོན་མ་ཐུབ་པ་ཞིག་ཆ་ཚང་ལ་ཀ་ཀ་འདྲ་བོ་ཞིག་སྒྲ་ཐོན་བསྡད་ཀྱི་འདུག་བ། ད་དེ་འདྲའི་ཐོན་པ་ཡིན་པ་ན་ནི་སྒྲ་གསལ་པོ་སྟོན་ཐུབ་ཀྱི་ཡོད་མ་རེད། ཨིན་ཇི་ནང་པོ་རོ་ནན་སི་ཨེ་ཤན་ཟེར་བ་དེ་ཡག་པོ་སྟོན་ཐུབ་ཀྱི་ཡོད་མ་རེད། དེ་ཙང་ང་ཚོ་དང་པོ་སྐད་ཡིག་སྦྱང་བའི་སྐབས་ལ་དང་པོ་ང་རོ་རྣམས་ལ་སྦྱང་ཟེར་ཐོན་མི་སམ་བྷོ་ཊ་གསུངས་བཞག་ཡོད་རེད། ད་དང་པོ་ཁོ་རང་ནས་སྒྲ་གདངས་ལ་ཤུགས་རྒྱབ་སྦྱང་ཤོག་ཟེར་ལ། ད་དེ་གི་སྒྲ་གདངས་དེ་ག་རེ་རེད་ཟེར་ལབ་ན་གསལ་བྱེད་30་དེ་དང་པོ་རེད། ནི་ཀ་ཁ་ག་ང་། ཅ་ཆ་ཇ་ཉ་སོགས་ལོགས་ལོགས་སྟོན་དགོས་འདུག་བ། ད་ནང་བཞིན་གྱི་དབྱངས་བཞི་དེ་ཨི་ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ་སོགས་ལོགས་སྟོན་དགོས་འདུག་བ། ད་དེ་འདྲའི་བཞིན་ནི་ཁྱོད་རང་ཚོ་གི་ཀ་གི་གུ་ཀུ། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ་ཟེར་ལ་ནི། དེ་འདྲའི་བྱས་ནས་ལ་དབྱངས་དེ་ནི་གསལ་བྱེད་རེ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 ་ལ་ཕར་སྦྱར་བྱས་ནས་སྒྲ་གསལ་པོ་ཞིག་མར་སྟོན་ཐུབ་པ་ལ་སྦྱང་དགོས་རེད་ཟེར་ལ། དེ་འདྲའི་སྒྲ་ཡག་པོ་སྟོན་ཐུབ་པ་ནི་རྗེས་ལ་ཁྱོད་རང་ཚོ་གི་རིམ་པས་བྱས་ནས་སྦྱོར་ཀློག་ཅིག་ཀློག་པའི་སྐབས་ལ་དཀའ་ངལ་ཅི་ཡང་ཡོད་མ་རེད། གོ་སོང་བ། ཧ་གོ་སོང་བས། འོ་དེ་བྱས་ནས་ད་ལྟ་དེ་ང་ཚོ་རྨང་གཞི་བཟོ་འདྲ་བོ་ཞིག་མཁྲེགས་པོ་སྤུས་དག་ཅིག་སྟོན་ཡས་ཀྱི་ཆེད་དུ་ལ་བསྟན་ཡས་ཀྱི་ཆེད་དུ་ལ་ད་ལྟ་ངས་དེ་སྦྱོར་ཀློག་རྒྱབ་ཟེར་དེ་དེ་རེད། ཤེས་སོང་བ། འོ་དེ་རེད་ད། ད་སྐར་མ་གཅིག་ཞུ་ད་མོས་ཀློག་ཚར་རེད། དེ་དེ་རྗེས་ལ་བསྟན་འཛིན་དོན་གྲུབ་ཡིན་ད། བསྟན་འཛིན་དོན་གྲུབ་ལགས། བསྟན་འཛིན་དོན་གྲུབ་སྐད་ཆེན་པོ་རྒྱབ་ཤོག་ཨ་ཡ། གཉིས་པ་དེ། ཨོ། ང་འ་གི་གུ་ངི། མ་གི་གུ་མི་ང་མིང་། ལ། ས་ཀ་བཏགས་སྐ། ར་བཏགས་སྐྲ། ན་རོ་རོ་ལ་སྒྲོལ་མ། ས་འགྲེང་བུ་སེ་ར་སེར། ག་ཡ་བཏགས་གྱ་གི་གུ་གྱི། ཡ་ན་རོ་ཡོ་ད་ཡོད། ངའི་མིང་ལ་སྒྲོལ་མ་ཟེར་གྱི་ཡོད། ཨོ་ད་འགྲིག་སོང་། ད་ལྟ་འདི་ལ་སྒྲོལ་མ་ཟེར་སླེབས་སོང་། འདི་ཁྱོད་རང་ཚོས་སེམས་ནས་བཞག་ནམ་རྒྱུན་ང་ཚོ་གི་སྒྲོལ་མ་འདོན་ལ་ནི་ཞལ་འདོན་ནང་ལོགས་ལ་ཨམ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ་ཟེར་སྐྱོར་གི་ཡོད་བ། ཨོ་འདི་གི་སྒྲོལ་མ་དེ་འདི་རེད་ད། ས་ཀ་བཏགས་སྐ་ར་བཏགས་སྐྲ་ན་རོ་སྒྲོ་ལ་སྒྲོལ་མ་རེད། གོ་སོང་བ། ལགས་སོ། ཨོ་ད་འདི་རེ་བྱས་ནས་རེ་རེ་བྱས་ནས་སྦྱང་འགྲོ་ཡ་རེད། སྒྲོལ་མ་ཟེར་འོ་འདི་བྱས། ཡ་ད་དེ་རྗེས་ལ་སྐར་མ་གཅིག་ཞུ་ཨ། ང་ཚོ་སུ་རེད། དོན་ཡོད་ལ། དོན་ཡོད་ལ་གོ་གི་འདུག་གས། ད་གིན་དོན་ཡོད་གོ་མ་སོང་བ། དོན་ཡོད་གོ་གི་འདུག་གས། གོ་གི་འདུག་ཨོ་ཡ། དོན་ཡོད་དུ་ད་ལྟ་ཁྱོད་གཉིས་སྐད་དཔེ་འདྲ་བོ་འདུག་ད་ལྟ་བསྟན་འཛིན་དོན་གྲུབ་མ་རེད་པས། བསྟན་འཛིན་མ་རེད། ཁྱོད་གཉིས་སྐད་དེ་ཞེ་པོ་འདྲ་བོ་འདུག་སྐར་མ་གཅིག་དེ་ཡ་ད་དོན་ཡོད་ཡིན་ད། འདི་གསུམ་པ་དེ་ཀློག་དང་། སྐད་ཆེན་པོ་རྒྱབ་པ་ལ་སྦྱོར་ཀློག་བྱེད་པའི་སྐབས་ལ། ང་འ་གི་གུ་ཧི། ང་འ་གི་གུ་ཧི། ཡ། ང་འ་གི་གུ་ཧི། ཡ། དེ་དེ་ཟ། ང་འ་གི་གུ་ངི་ཟེར་ལབ་རེད། གོ་སོང་བ། ཡ། ང་འ་གི་གུ་ངི། ངའི་མིང་ལ་ཟེར་ལབ་རོགས། ངའི་ཨ་མ་ལ་ཟེར་རོགས། ལབ་ད། ང་འ་གི་གུ་ངི། ང་འ་གི་གུ་ཧི། ངི། ཨོ་ངི། ཨོ། ཡ། མ། ལ་ག་ས་ལགས། ག་ཡ་བཏགས་གྱ་གི་གུ་ཡི། ལ། མ། མ། འདི་ག་འདྲ་ཀློག་ཡིན་པ། ཀ་ཡ་བཏགས་ཡ། ཀ་ཡ་བཏགས་ཤ་གི་གུ་ཤི། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཀྱ་གི་གུ་ཀྱི། ཨོ་ཀེ། ཁྱོད་སྔས་མ་འདི་སྔོན་ལ་ཡག་པོ་ཞིག་ཀློག་ཡོད། ཡང་དེ་རིང་ཡང་འདི་འདྲ་ཅིག་དེར་སྟོང་པ་ཤར་ཡང་ཁྱོད་འདི་འགྲོ་ས་དང་། སྔས་མ་ཡག་པོ་དཔེ་ཀློག་འདུག་ཨ་ནི། ཡ་ད་ཨ་ནི། མ་ཚ་ན་མཚན་ལ། མ་ག་ཧ་མཁའ། འ་ག་ར་བཏགས་དྷ་ན་རོ་དྷོ། ཤ་ཞབས་ཀྱུ་ཤུ། ཡ་གི་གུ་ཡི། ར་འགྲེང་བུ་རེ་ད་རེད། འདི་ཡིན་གཅིག་ཅིག་ཀློག་དང་། འདི་དང་པོ་དེ། ང་འ་གི་གུ་ངི། ཨོ་དཔེ་ཡག་པོ། ད་རང་ད་རང་། ནི་སྐར་མ་གཅིག་ཞུ་ཨ། འདི་ག་འདྲ་སེ་ཀློག་ཡིན་པ། ག་འདྲ། འདི་འདི་འདི། ཡ། ལ། ཡ། འདི་ཡ་རེད་དེ་བས། ཡ་སྐར་མ་གཅིག་ཞུ་ཨ། ཡ་འདི་རེད། ཡ་འདི་རེད། ཡ་གང་གི་རེད། ཨ་རེད། ཨ། ཨོ། ཨ་རེད་དོ། ཨ་དེ། ཨོ་ད། ཨ་མ་རེད་བ། ཡ་ཡ་མ་ཡ་མ་མ་རེད་བ། ངའི་ཨ་མ་ལགས་ཀྱིས་ཟེར་མ་གཏོགས་ངའི་ཡ་མ་ལགས་ཀྱི་མཚན་མ་རེད་བ། ཨོ་ཨ་མ་རེད་གོ་སོང་ཨ། ཡ། ཡ་ཡ་དཔེ་ཡག་པོ་ཀློག་སོང་། ཡག་པོ་ཀློག་སོང་། འདི་རེད། ད་དེའི་རྗེས་ལ་སུ་རེད་ཤག་བསྟན་འཛིན་བསྟན་དར། བསྟན་འཛིན་བསྟན་དར་མ་རེད་ད། བསྟན་འཛིན་བསྟན་དར་རེད་དོ། བསྟན་འཛིན་བསྟན་དར། ཨོ། བསྟན་འཛིན་བསྟན་དར། ཡང་འདི་ཀློག་ཤོག་ཨ། སྦྱོར་ཀློག་བྱས་ནས་སྐད་ཆེན་པོ་རྒྱབ་ཤོག་ཨ། ལགས་སོ། ང་ད། ང་ད། ལ་ད་བཏགས་ལྟ། ར་ཀ་བཏགས་རྐ། ཡ་བཏགས་རྐྱ། ག་ར་གར། ལ་ཧ་བཏགས་ལྷ། ལ་འ་བཏགས་ལྷ་ན་རོ་ལྷོ། ཕ་ཡ་བཏགས་ཕྱ་ན་རོ་ཕྱོ། ག་ས་གྱ་གཞོག་བ་ན་རོ་བོ། ད་རྒྱ་བོད། མ་གི་གུ་མི། འ་གི་གུ་འི། མིའི། ག་ཤ་གི་གུ་ཤི། ས་གྱ་གཞིས། ཆ་ག་ས་གྱ་ཆག་ས་བ་བཏགས་སྦ། འགྲེང་བུ་སྦེ། ལ་སྦེལ། ཁ་ན་རོ་ཁོ། ཁོབ། ལ། ས་ད་བཏགས་སྡ་ན་རོ་སྡོ། ད་རྒྱ་སྡོད། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཡ་ན་རོ་ཡོ། ད་རྒྱ་ཡོད། ང་ད་ལ་ཆ་གར་ལྷོ་ཕྱོ་བོད་མི་གཞིས་ཆགས་སྦེལ་ཀོབ་ལ་སྡོད་ཀྱི་ཡོད། དཔེ་ཡག་པོ། དཔེ་ཡག་པོ། ཡག་པོ་དཔེ་ཀློག་སོང་། ད་དེ་ཟེར་ད་ཁྱོད་རང་གིས་འདི་ཅིག་སྦྱོར་ཀློག་བྱེད་དང་འདི། འདི། ར་ག་བཏགས་རྒ་ཡ་བཏགས་རྒྱ། ར་ག་བཏགས་རྒ་ཡ་བཏགས་རྒྱ་རེད། ར་ག་བཏགས་རྒ་ཡ་བཏགས་རྒྱ་རེད། རྒྱ། རྒྱ། ཨོ། ར་འདི། ཁྱོད་ད་གིན་འདི་འདྲའི་འདྲ་བོ་ཞིག་སྒྲ་བཏོན་སོང་ཨ། ར་ག་འདི་ལ་ར་ག་བཏགས་རྒ་ཡ་བཏགས་རྒྱ་ཟེར་ལབ་པ་རེད་བ། མ་རེད་པས། ཨོ། ད་ཕ་གི་ག་ཡིན་འདི། ཕ་གི་ག་ཡིན་འདི་ཙམ་པ། འདི་བཀག་ཤོག་ཨ། སྐད་འདི་བཀག་དང་སུ་རེད། ཕྱི་དྲོ་གླིང་གི་འགན་འཛིན། སྐད་འདི་བཀག་རོགས་བྱེད། ད་ང་ཚོས་འདི་རེད་ད། ད་ལྟ་འདི་ལ་ར་ག་བཏགས་རྒ་ཡ་བཏགས། འདི་སྐད་འདི་བཀག་དང་སུ་རེད་ཤག་མི་དེ་རེད། མི་ཁ་ཤས། ལ། ཁྱོད་རང་རེད་མི་འདུག་རེད་མི་འདུག་དེ་འདྲ་མ་རེད། དེ་འོག་ལ་ཅིག་འདུག་བླ་མ་འདུག་མ་རེད། བླ་མ་འདུག་འདུག་ཕྱི་དྲོ་གླིང་གི་འགན་འཛིན། ཡ། ཝེ་ཝེ། ད་འགྲིག་སོང་ཨ། རྒན་བསྟན་འཛིན་ལགས་ཡིན་ས་རེད་ད། རྒན་བསྟན་འཛིན་རེད་པས། རེད་ཤག་རེད་འདུག་རྒན། ཨོ། ང་སྐད་ག་ད་འདི་ཡིན་ད། ད་གིན་ག་རེ་ཞུས་འདུག་ཟེར་ན་འདི་འདུག་ཨ་དེ། ད་གིན་ང་ཚོ་ཀློག་མཁན་འདི་དང་འདི་ལ་ར་ག་བཏགས་རྒ་ཡ་བཏགས་རྒྱ་རེད་ད། གོ་སོང་ཨ་དེ། ཧ། ཧ་གོ་སོང་ཨ། འདི་ར་ག་བཏགས་རྒ་ཡ་བཏགས་རྒྱ་རེད། ད་གིན་རང་གིས་ཀློག་པའི་སྐབས་ལ་འདི་འདྲའི་གི་སྒྲ་གདངས་འདྲ་བོ་ཞིག་བཏོན་སོང་ཨ། འོ་དེ་འདི་ར་ག་བཏགས་རྒ་ཡ་བཏགས་རྒྱ་ཆགས་འགྲོ། གོ་སོང་ཨ། ཨོ་ད་ཕ་གི་ལ་ར་ག་བཏགས་རྒ་ཡ་བཏགས་རྒྱ་རེད་བ། ང་ད་ལྟ་རྒྱ་གར་གར་ཟེར་འདི་ར་དང་ཐོན་དགོས་དེ། ཨ་ནི་ནོར་ཡ་མི་འདུག་བ་ཡ། ང་ད་ལྟ་རྒྱ་གར་ལྷོ་ཕྱོགས་ཟེར་ལབ་དེ། ལྷོ་ཕྱོགས་ཨིན་ཇི་ནང་ལ་སའུ་ཐི་ཟེར་གི་འདུག་བ། དེ་ལྷོ་ཕྱོགས་ཟེར་ལབ། བོད་མི་འདི་མ་གི་གུ་མི། འ་གི་གུ་འི། བོད་མི་ཟེར་ལབ། ཧ་གོ་སོང་བ། དངོས་གནས་བྱས་ན་འདི་འདྲ་རེད། བོད་མི་ཟེར་ལབ་ན་བོད་པ་དང་གཅིག་པ་རེད་བ་ཡ། ཨོ། ནི་འདི་བོད་མི་ཟེར་ཊི་བེ་ཊན་ཟེར་དེ་རེད་བ། ད་འདི་གི་བོད་མི་དང་གཞིས་ཆགས་གཉིས་བར་ལ་འབྲེལ་བ་རྣམ་དབྱེ་དྲུག་པའི་གི་ཕྲད་རྒྱབ་པའི་སྐབས་ལ་བོད་མི་ཟེར་ག་དེ་འདི་སླེབས་དགོས་ག་དགོས་གི། ཧ་གོ་སོང་བ། ཨོ་འདི་རེད་ད། ང་ད་ལྟ་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་སྦེལ་ཀོབ་ཟེར་ལབ་ཟེར། སྦེལ་ཀོབ་སྦེལ་ཀོབ་པེ་ཟེར་ལབ་གི་འདུག་ཨིན་ཇི་ནང་མར་བྲིས་པའི་སྐབས་ལ་བོད་སྐད་ནང་ལ་སྦེལ་ཀོབ་ཟེར་ལབ། ཧ་གོ་སོང་བས། སྦེལ་ཀོབ་ལ་སྡོད་ཀྱི་ཡོད་ཟེར། འོ་དེ་རེད་ད། རེད་སོང་བ། ལགས་སོ། ཨོ། ང་ད་ལ་ད་བཏགས་ལྟ་ཟེར་ལབ་ད། ར་ག་བཏགས་རྒ་ཡ་བཏགས་རྒྱ། ཧ་གོ་སོང་བ། ད་ད་ནང་བཞིན་ང་ཚོ་གི་འདི་ད་ག་རང་རེད། རྒྱ་གར་དང་རྒྱ་ནག་ཟེར་གི་ཡོད་བ། རྒྱ་ནག་དེ་ད་ག་རང་རེད་དེ། ར་ག་བཏགས་རྒ་ཡ་བཏགས་རྒྱ། ཧ་གོ་སོང་བ། ལགས་སོ། ཨོ་རྒྱ་ནག་ཟེར་དེ་ཆའི་ན་ཟེར་དེ་རེད་བ། འོ་དེ་རེད། རྒྱ་གར་དང་རྒྱ་ནག་གཅིག་པ་གཅིག་རྐྱང་རེད། ར་ཀ་བཏགས་རྐྱ་ད་རྐྱ་བྲིས་དགོས་ར། ད་གསལ་པོ་ཆགས་སོང་བས། ལགས་སོ། ཨོ་ཡ། ད་འདི་སྒྲ་གདངས་འདུག་སེ་སྟོན་དགོས་འདུག་དེ་གལ་ཆེན་པོ་རེད་འདུག་ཨ། ད་སྐར་མ་གཅིག་ཞུ་ཨ། ད་བསྟན་འཛིན་བསྟན་དར་ཚར་བ་བྱས། ཡ་ད་ཀུན་དགའ་ལེགས་བཤད་རེད། ད་ཀུན་དགའ་ལེགས་བཤད་ལ། ང་ར་ཀུན་དགའ་ལེགས་བཤད་ལ། ང་ར་ང་རང་། འ་ད་གི་གུ་འི་ན་འཛིན། ག་ར་བཏགས་གྲ་གྲ། ས་གི་གུ་སི་ས་སོང་། པ་འ་གི་གུ་འི། ས་ལ་བཏགས་སླ་སློ་བ་སློབ། མ་ཡ་གི་གུ་ཡི་ན་ཡིན། ང་རང་འཛིན་གྲྭ་གསུམ་པ་སློབ་མ་ཡིན། འདི་ག་འདྲ་སེ་ཀློག་ཡིན་པ། ས་ལ་བཏགས་པ་འ་གི་གུ་འི། པ་འ་གི་གུ་པི་ཟེར་ལབ་ར་གོ་སོང་ངས། ཨོ། གོ་གི་འདུག་གས། གོ་ཡོད། དཔེར་ན་ང་ཚོ་གི་ནམ་རྒྱུན་གྱི་གསུམ་པ་ཟེར་འབྲི་གི་རེད་བ། འདི་འདྲ་རེད། ཧ་གོ་སོང་བ། གསུམ་པ། འཛིན་གྲྭ་གསུམ་པ། འཛིན་གྲྭ་གསུམ་པའི་ཟེར་བྲིས་པའི་སྐབས་ལ་ནི་འ་གི་གུ་འདུག་རྒྱག་དགོས་རེད་བ་དེ། འགྲིག་སོང་བས། ང་རང་འཛིན་གྲྭ་གསུམ་པའི་སློབ་མ་ཡིན་ཟེར་འདུག་ཧ་གོ་སོང་བ། འདི་རེད། ད་དུང་གོ་ཚོད་སོང་བ། ད་ནི་དཔེ་ཡག་པོ་ཀློག་སོང་། ད་ག་ར་ད་འདྲ་སེ་ཀློག་ད་ནི་ང་ཚོ་ཉི་མ་ཉི་མ་ཉི་མ་ཡར་རྒྱས་འགྲོ་གི་རེད་བ། དཔེ་ཡག་པོ་ཀློག་སོང་། ནི་དེའི་རྗེས་བསྟན་འཛིན་ཚེ་ལྷ་ཡིན་ད། བསྟན་འཛིན་ཚེ་ལྷ། བསྟན་འཛིན་ཚེ་ལྷ་གོ་གི་འདུག་ཨ། གོ་གི་འདུག་རྒན་ལགས། བསྟན་འཛིན་ཚེ་ལྷ་འདི་ཀློག་བྱས་འདྲ་ཟེར། འདི་ཡིན་རྒྱུ་ཅིག་ཀློག་ད་དེ་བཞི་པ་དེ། བཞི་པ། ང་ད་ལ་ད་ད། ང་ད་ད། ར་ག་བཏགས་རྒ་ཡ་བཏགས་རྒྱ། རྒྱ། ག་ར་གར། རྒྱ་གར། ལ་ད་ལ་ན་རོ་ལྷོ། པ་ཡ་བཏགས་པྱ། ན་རོ་ཅོ་ག་ཟེར་ཕྱོགས། ལྷོ་ཕྱོགས། ཨ་ན་རོ་བོ་ད་བོད། བོད། མ་འ་གི་གུ་འི། མ་འ་གི་གུ་མི། འ་གི་གུ་འི། མ་ཡི། བོད་མ་ཡི། གའོ་ཤ་གི་གུ་ཤི་ས་ཤེས། ཤེས། ཆ་ག་ཟེར་ཆགས། ཤེས་ཆགས། ས་བ་བཏགས་སྦ། འགྲེང་བུ་བེ་ལ་བེལ། བེལ། ཀ་ན་རོ། ཀ་ན་རོ། ཀོ་བ་ཀོབ། ཀོབ། ལ། ས་ཏ་ན་རོ་སྟོ་ད་སྟོད། སྟོད། ཁ་ཡ་བཏགས་ཁྱ་གི་གུ་ཁྱི། ཁྱི། ཡ་ན་རོ་ཡོ་ད་ཡོད། ལ། ཏིས་ད་འདི་ཏིས་ད་བསྟན་འཛིན་ལ་འདི་ག་འདྲ་སེ་ཀློག་ཡིན་པ། ས་ད་བཏགས། ས་ད་བཏགས་སྡ་ན་རོ་སྡོ་ད་སྡོད། སྡོད་ཀྱི་ཡོད། ཨོ་འགྲིག་འགྲིག་ད་ཡག་པོ་དཔེ་ཀློག་ད་ངས་ཁྱོད་ཀྱི་འདི་ལ་ས་ཏ་བཏགས་སྟ་ན་རོ་སྟོ་ད་སྟོད་ཟེར་ལབ་སོང་ཨ། ད་ཡག་པོ་ཡག་པོ་ཀློག་སོང་། འགྲིག་སོང་། ཨ་ནི་འདི་ག་འདྲ་ཀློག་ཡིན་པ། ད་གིན་འདི། གའོ་ཤ་གི་གུ་ཤི་ས་ཤིས། ཨོ་གཞིས་ཆགས་སོ། འགྲིག་སོང་། དཔེ་ཡག་པོ། འདི། བོད་མི། ཨོ་བོད་མི་ད་ག་རང་རེད། ཨོ་བོད་མི། མ་གི་གུ་མི། འ་གི་གུ་མི་ཟེར་ལབ་དགོས་རེད་ད། བོད་མི་ཟེར་ལབ་དགོས་རེད་བ། ཤེས་སོང་བ། ཨོ་ད་ཡག་པོ་དཔེ་ཀློག་སོང་། ང་ད་ལྟ་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་སྦེལ་ཀོབ་ལ་སྡོད་ཀྱི་ཡོད། ཨོ་འགྲིག་སོང་། དཔེ་ཡག་པོ་ཀློག་སོང་། ཨོ་འགྲིག་སོང་འགྲིག་སོང་། ད་ང་ཚོ་སྐར་མ་གཅིག་མ་གཏོགས་མི་འདུག་ག་ཡེ་མ་རེད། ད་ངས་ད་ལྟ་འདི་ལ་འདི་ཡིན་ད། ནང་ལས་དེ་ཅིག་སྟོན་གི་ཡིན། འདི་གཟིགས་ཡ་ཁྱོད་ཚོས། འདི་མཐོང་གི་འདུག་བ། མཐོང་གི་ཡོད། མཐོང་གི་འདུག་བས། མཐོང་གི་འདུག་ད་འདིར་ད་ནང་ལས་ཀྱི་འུ་གི་མིང་ཚིག་རྣམས་ལ་ཚིག་གྲུབ་རེ་གཟིགས། ད་འདི་ཚོ་བཞི་ཀ་དག་ཆ་ནོར་ཡོད་མ་རེད། ད་འདི་དེ་རུ་གོ་སོང་བ། གོ་སོང་། ད་ཁྱེད་རང་ཚོ་ག་རེ་བྱས་ཟེར། ཚིག་གྲུབ་ཟེར་ལབ་ན་བརྗོད་པ་ཟེར་ལབ་ན་རེད། ཨིན་ཇི་ནང་སེན་ཊེན་སི་ཟེར་བ། ཚིག་གྲུབ་ཐུང་ཐུང་རེ་བཟོ་ཡ་རེད། གོ་སོང་བས། ད་འདི་ང་ཚོ་སྦྱོང་བརྡར་ཟེར་ལབ་པའི་སྐབས་ལ་དཔེར་ན་ང་ཚོ་གི་ཡིག་ཚད་འདྲ་བོ་བཏང་ཡ་ཡིན་པ་ན། ཡིག་ཚད་མ་སླེབས་སྔོན་གྱི་ཉི་མ་ཁ་ཤས་ལ་སོ་སོ་ངོས་ནས་གྲ་སྒྲིག་བྱས་པ་དེ་ལ་ད་སྦྱོང་བརྡར་ཟེར་ལབ་དགོས་རེད་བ། གོ་སོང་བས། གོ་སོང་བས། ཨིན་ཇི་ནང་ལ་པི་རེག་ཊིས་ཟེར་ཏོ་དེ་རེད། དཔེར་ན་སང་ཉིན་ལ་གཞས་སྣ་འཁྲབ་སྟོན་འདྲ་ཡོད་ན་དེ་རིང་དམིགས་བཀར་ནས་དུས་ཚོད་བཏང་བྱས་ཡང་སྦྱོང་བརྡར་བྱས་ནས་ཡང་གཞས་དེ་མགོ་རུ་འཇུས་པ་འཁྲབ་ཡ་འདྲ་བྱེད་ཀྱི་རེད། ད་སྦྱོང་བརྡར་ཟེར་ལབ་རེད། ད་པར་རིས་ཟེར་ལབ་ཁ་སང་འགྲོ་ཚར་སོང་། པར་རིས་ཟེར་ན་རི་མོ་ཟེར་ལབ། གོ་སོང་བ། གོ་སོང་བ། པར་རིས་ཟེར་རི་མོ་རེད་ད། ཕན་ཚུན་ཟེར་ལབ་ན་ནང་ཁུལ་ལ། དཔེར་ན་སློབ་ཕྲུག་ཡིན་པ་ན་སློབ་ཕྲུག་ནང་ཁུལ་ལ་ཕན་ཚུན་ལ་སོ་སོ་གི་ཕ་མའི་སྐོར་ངོ་སྤྲོད་བྱེད་ཡ་བཟོ་འདྲ་བོ་དེ་ཚོ་སོ་སོ་ནང་ལོགས་ཟེར་ལབ། ཧ་གོ་སོང་། ནང་ཁུལ། གོ་སོང་བས། གོ་སོང་། ནི་གླེང་མོལ་ཟེར་ལབ་ན་ཁ་སང་ངས་ཞུས་པ་ནང་བཞིན་གྱི་སྐད་ཆ་ཟེར་ལབ་རེད། གླེང་མོལ་བྱེད་ཟེར་ལབ་ན་ཧ་གོ་སོང་བ། གོ་སོང་བས། ད་འདི་ནང་ལ་ཁྱོད་རང་ཚོ་སྐད་ཆ་དྲི་དགོས་ཡིན་པས། འདི་སྒང་གི་ཐ་སྙད་བཞི་འདུག་བ། དེ་ཚོ་གི་དོན་དག་མགོ་མ་ཚོས་མཁན་ཡོད་པས། གསལ་པོ་ཆགས་སོང་ཨ། ཨོ་ད་བསྟན་འཛིན་དོན་གྲུབ་བྲེལ་པོ་གཏོང་ཡས་ཟེར་རེད། ཡ་ཡ་ད་ཁྱོད་ཚོ་གི་ནང་ལས་དེ་འདི་ཡིན་ད། འདི་ལ་ངས་ད་ལྟ་ཚིག་བཞི་ཟིག་སྤྲད་སོང་ཨ། ཁྱོད་ཚོ་སང་ཉིན་གི་འདི་ཚིག་གྲུབ་རེ་བཟོ་ཡ་ང་སྟོན་ཡ་རེད་ད། གོ་སོང་བས། ཨ་ཡ་ཡ་ད་ཚེ་རིང་གོ། ནི་སང་ཉིན་མཇལ་ཡོང་། སང་ཉིན་མཇལ་ཡོང་། ཚེ་རིང་། སང་ཉིན་མཇལ་ཡོང་། སང་ཉིན་མཇལ་ཡོང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་རྒན་ལགས། སང་ཉིན་མཇལ་ཡོང་། ཐུགས་རྗེ་གནང་རྒན་ལགས།